ཅག་བོད་རིགས་སེམས་ཅན་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལ་དགའ་ལས། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་བཀྲ་ཤིས་དམ་པ། འཇིག་རྟེན་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་དབང་གི་མཚུངས་པ་མེད་པའི་དཔལ། དཔལ་བཟང་པོ་མཆོག་གི་སྐུ་པར་ཐུགས་སྒྲུབ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2151། རབ་བྱུང་17པའི་རབ་གནས་ཤིང་འབྲུག་ལོ་དང་། ཕྱི་ལོ་2025ཟླ་བ་དང་པོའི་ཚེས་28དང་29ཉིན་གཉིས་རིང་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་སྤེལ་ཉེ་བའི་རི་བོ་དགེ་ལྡན་པའི་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཆེན་པོའི་བགྲོ་གླེང་གི་ཚོགས་ཁོངས་དུ་ཆིབས་བསྒྱུར་བསྐྱངས་པའི་ཚོགས་ཆེན་ཞལ་ངོ་རྣམ་པ་གཉིས། ཚོགས་ཆེན་དབུ་མཛད་ལགས། གསུང་བཤད་པ། བྱེད་སྒོ་པ། དེ་ག་ནང་བཞིན་ཚོགས་བཅར་བ། སློབ་གཉེར་བ་འདུ་ཚོགས་མང་དུ་བཅས་པ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་གཤམ་ལ་གུས་པས་མཛད་རིམ་སྙན་སྒྲོན་ཞུ་རྒྱུ། མཛད་རིམ་དང་པོ། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་རྣམ་པ་གཉིས་དང་ཚོགས་ཆེན་ཞལ་ངོ་རྣམ་གཉིས། ཚོགས་ཆེན་དབུ་མཛད་ལགས་བཅས་སྐུ་མགྲོན་རྣམ་པ་བགྲོ་གླེང་གི་དབུ་བཞུགས་སུ་ཕེབས་བསུ་ཞུ་རྒྱུ། མཛད་རིམ་དེ་གྲུབ་པ་ཡིན། མཛད་རིམ་གཉིས་པ། གསུང་དབྱངས་ལྡན་པའི་ཚོགས་ཆེན་དབུ་མཛད་ལགས་ནས་གདུལ་བྱ་གསུམ་པ་དང་རྟེན་འབྲེལ་17གྱི་གསོལ་འདེབས་ཐུགས་ཁུར་གནང་རྒྱུ། རིམ་གསུམ་པ། སེར་སྨད་ཁྲིམས་བདག་རྒྱལ་པོ་ལགས་ནས་བགྲོ་གླེང་དབུ་འཛུགས་ཀྱི་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་གི་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་གི་སྐུ་པར་ཐུགས་སྒྲུབ་རིན་པོ་ཆེ་ལ། གུས་ཕྱག་སྔོན་དུ་བཏང་ནས། འགྲེལ་བཤད་རྒྱག་དགོས་རེད། དེ་ལ་ཞིབ་འཇུག་དགོས་རེད། དེ་ལ་ཨ་ནི་ག་རེ་འགྲེལ་པ་དང་ཡང་འགྲེལ་དང་ཨ་ནི་དེ་ལ་དོགས་གཅོད་བྱེད་དེ་ཞེ་པོ་ཅིག་ཕན་ས་རེད་བསམ་བསམ་རེད། ད་དབང་པོ་རང་རང་སོ་སོ་གི་དབང་པོ་ལ་དཔག་པའི་གང་ལ་གང་འཚམ་ཅིག་ཤེས་དགོས་རེད་བསམ་གྱི་འདུག་རེད་ཨ། བགྲོ་གླེང་དང་པོ་དེ་གི་གསུང་བཤད་གནང་མཁན་དེ་དགག་བཞག་སློབ་དཔོན་གཉིས་པ་བློ་བཟང་ཚེ་འཕེལ་ཟེར་དེ་རེད་ཤག་ད་བརྗོད་གཞི་ནི་རྣམ་པ་ཚོས་མཁྱེན་ས་རེད་བ། དེ་བྱས། དེ་གི་དྲི་བ་བཀོད་མཁན་དེ་ལ་ད་གང་ལྟར་གསུང་བཤད་དེ་ལ་སྐར་མ་15རེད་ཤག་དེ་ནས་ཡང་དེའི་ལྷག་མ་དེ་ལ་དྲི་བ་འགོད་ཡ་དེ་བྱས། དྲི་བ་བཀོད་མཁན་དེ་ལ་བློ་གླིང་བསྟན་པ་ཡར་འཕེལ། སྒོ་མང་སངས་རྒྱས་རྒྱ་མཚོ། ར་སྟོད་བཀྲ་ཤིས་ཆོས་འཕེལ། ཤར་རྩེ་གྲགས་པ་ལྷ་སྐྱབས། འོ་འདི་རེད་ཤག་དེ་ཡིན་དུས་ལ། གང་གི་ཐུགས་བརྩེ་ནུས་སུ་ལྷག་པ་མེད་པའི་དམ་པའི་ཆོས་ཀྱི་བསྟན་བཅོས་གོ་སྐབས་འདི་ལ་ཕྱག་འཚལ་ཡོད། མཆོད་པར་གྱུར་པ་སྔོན་དུ་བཏང་བའི་ཐོག་ནས། ཐོག་མའི་ཆ་ལ། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ལྟ་ངའི་བཤད་གཙོ་བོ་དེ། ད་ལྟ་སྤྱི་ཡོངས་ཀྱི་རྒྱུད་བླ་མ་ཡིན་ད་བཤད། རྒྱུད་བླ་མའི་ནང་ནས་ད་རྒྱུད་བླ་མའི་སྤྱི་བཤད་དང་། དཔྱད་རྩོམ་སྐོར་དུ་རེད་ཤག་ད་སྤྱིར་བཏང་གི་ད་ཉི་མ་མང་པོ་ཅིག་ལ་བགྲོ་གླེང་གནང་བའི་སྐབས་སུ་ད་སྤྱིར་བཏང་སྤྱི་བཤད་དེ་མང་ཚ་མང་པོ་ཞིག་ཡོད་ཚར། ད་དམིགས་བསལ་འཐུས་པ་ཞེ་པོ་ཅིག་ད་ཞུ་ཡས་དམིགས་བསལ་ཞིག་མི་འདུག་སྟེ། ད་རོབ་ཙམ་ཞིག་ཞུ་ཡ་ཡིན། ད་སྤྱིར་བཏང་གི་སྤྱི་བཤད་བྱེད་སྟངས་དེ་ལ། ད་ལྟ་སྐབས་སོ་སོ་གི་ད་སྤྱི་བཤད་བྱེད་སྟངས་གཅིག་དང་། ད་རྒྱུད་བླ་མ་ཁྱེད་རང་གི་ད་བྱུང་རིམ་དང་དེ་རིགས་ཀྱི་ཐོག་ནས་སྤྱི་བཤད་བྱེད་སྟངས་འདྲ་བོ་ཞིག་མི་འདྲ་བ་འདྲ་བོ་ཞིག་གཉིས་ཡོད་རེད། གཉིས་ཡོད་པའི་ནང་ནས་སྐབས་སོ་སོ་གི་སྤྱི་བཤད་དེ་ལ་ད་ལྟ་སྐབས་དེར་མ་གོ་བ་བྱས། དེ་ག་ཅན་ཟེར་ན་ད་སྐབས་སོ་སོ་གི་སྤྱི་བཤད་དེ་སྐབས་སོ་སོ་གི་ད་དོན་དག་རྡོག་རྡོག་དང་ད་མ་ཞིབ་ཚགས་པོ་གསུང་ཡ་དེ་ད་ལྟ་བགྲོ་གླེང་གི་ནས་འབྲེལ་ཐང་མེད་པ་དང་། དོན་དག་གང་གི་ལུགས་སུ་བཀྲལ་བའི་ཐོག་ནས་དེ་འདྲའི་གི་ཐོག་ནས་ད་སྤྱི་བཤད་དེ་ཅིག་རོབ་ཙམ་ཅིག་ཞུས་ནས་ཞུ་ཡིན། ད་སྤྱིར་བཏང་གི་ད་ང་ཚོ་གི་ནམ་རྒྱུན་ནས་ཤེས་གསལ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུབ་པའི་དབང་པོས་ཆོས་ཕུང་84000 གསུངས་པ་ཐམས་ཅད་ད་གདུལ་བྱ་གང་དང་གང་ཞིག་ཡིན་པ་ཡིན་ན་ཡང་། དེ་འདྲ་བའི་གདུལ་བྱ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་ཁྲིད་ཡས་ཀྱི་ཆེད་དུ་རེད། ད་ཁྲིད་ཡས་ཀྱི་ཆེད་དུ་ཡོང་བ་དེ་དེའི་ནང་དུ་ཡོད་པའི་ ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཞིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རིགས་ཚོགས་ཀྱིས་བཀྲལ་བ་དང་། ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ད་ལྟ་བྱམས་ཆོས་ལ་སོགས་པའི་ནས་མངོན་རྟོགས་ཀྱི་ལྷག་པར་དུ་མངོན་རྟོགས་ཀྱི་རིམ་པ་དེ་ཚོ་གིས་བཀྲལ་བ་དེ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ནང་བཞིན་རེད། ད་འགྲེལ་བཤད་རྒྱག་ཏུ་མ་འདྲ་བ་མང་པོ་ཡོང་གི་རེད་བ། ད་ཁ་བདེ་བར་གཤེགས་པའི་སྙིང་པོ་དེ་ཡང་ཆོས་ཀྱི་ཤུགས་ཆོས་ཀྱི་རིགས་ཀྱི་ག་རེ་ཟེར་ན། སེམས་ཅན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བདེན་མེད་སོ་སྐྱེ་ཡིན། བདེན་མེད་སོ་སྐྱེ་བཞག་དགོས། དེ་ཙང་ང་ཚོ་གི་ཡང་རི་བོ་དགེ་ལུགས་པའི་ཕྱོགས་ནས་དེ་བདེན་མེད་སོ་སྐྱེ་བཞག་གི་ཡོད་མ་རེད་བ། དེ་ཙང་ད་ཁོང་ཚོ་གི་བདེན་མེད་སོ་སྐྱེ་བཞག་ཡ་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་དང་ཁམས་ཀྱི་རང་བཞིན་ལ་དྲི་མས་རྣམ་པར་དག་པའི་ཆ་ནས་བདེན་མེད་སོ་སྐྱེ་བཞག་གི་འདུག་ད་ང་ཚོ་དེ་བདེན་མེད་སངས་རྒྱས་བཞག་ན་བཤད་ག་རེ་ཡོད། བདེན་མེད་སངས་རྒྱས་བཞག་ན་ད་ང་ཚོ་གི་ད་ལྟ་རྒྱུད་བླ་དར་རྒྱས་གཞིར་བཞག་བྱས་པ་ཡིན་ན་སྐྱོན་འདུག་བཏང་བཞག་དང་། ཨ་ནི་སེམས་ཅན་གྱི་ཨ་ནི་བདེན་མེད་དུ། ད་ག་རང་ད་ལྟ་ཐ་སྙད་བཏགས་སྟངས་ཙམ་ཞིག་མ་གཏོགས་ཐ་སྙད་བཏགས་སྟངས་ཙམ་མ་གཏོགས་ཨ་ནི་དེ་འདྲའི་གི་དོན་གྱི་འགལ་བ་མེད་པ་ཡིན་ན་ཡང་ད་སྐྱོན་འདྲ་བོ་ཅིག་ད་ལྟ་རྒྱུད་བླ་དར་རྒྱས་དང་དེ་ཚོ་ནང་སྐྱོན་འདྲ་བོ་གཙོ་བོ་ཅིག་ག་རེ་བཏང་གི་ཡོད་ས་ཟེར་ན་འདུག་བཏང་གི་མེད་འགྲོ། འཇིག་རྟེན་གྱི་ཐ་སྙད་བཏགས་ཀྱི་སྐྱོན་སླེབས་ཀྱི་འདུག་ར། ད་ནམ་རྒྱུན་ད་ཐལ་འགྱུར་བ་གི་བཞག་ན་འཇིག་རྟེན་གྲགས་པའི་ཀུན་རྫོབ་མ་དག་ཅིག་ཟེར་གྱི་ལ་ར། ད་ང་སངས་རྒྱས་ཡིན་ལབ་ཟེར་ན། ངའི་རྒྱུད་ལ་སངས་རྒྱས་ཡོད་རེད། ངའི་རྒྱུད་ལ་སངས་རྒྱས་ཡོད་རེད། ངའི་རྒྱུད་ལ་ཅིག་ང་སངས་རྒྱས་རེད་འགྲོ་ཞིག་ལབ་ཟེར་ན། རང་བཞིན་ཅིག་ང་རྒྱལ་འཕར་ཡག་འགྲོ་ཅིག་དང་སོ་སོ་ཡང་ཅིག་སླེབས་ཀྱི་ཡོད་ཟེར་བ། ད་ཅིག་ལས་ཐོག་ཧོ་འགྲོ་ཞིག་འདུག་ད་དེ་ང་སངས་རྒྱས་རེད་ལབ་ཟེར་ན་ཅིག་ཡང་ཅིག་སུ་ཅི་ཡང་སྐྱོན་དགོས་ཟེར་ཡང་དེ་མི་དེ་སོ་སོ་སྐྱོན་མེད་འགྲོ་ཞིག་མཐོང་མེད་དེ་འདྲ་ཅིག་ཡས་ཅིག་མི་འདུག་ག་དེ་འདྲ་ཡོང་གི་ཟེར། དེ་ནས་ད་ངས་ད་ལྟ་བཤད་ཡ་དེ་ད་ཐུགས་རྗེ་གནད་དོན་གྱི་ནང་དུ་ཐམས་ཅད་ཞིག་གི་གཏོང་ཞིག་དེ་རེད་པ། ད་ངས་ད་ལྟ་འདི་ས་བཅད་འགྲོ་མ་སོང་ན་ས་བཅད་དོན་གཅིག་གི་སྒོ་ནས་ད་ཞེས་ད་དང་པོ་སྤྱིར་བཏང་གི་ད་ངས་བཤད་བཞིན་དུ་གང་ཡིན་བཤད་པ་དང་གྲུབ་མཐའ་མི་འདུག་ཟེར་གྲུབ་མཐའ་མ་འདུག་ཟེར་ཡ་དེ་ད་སྤྱིར་བཏང་རིན་པོ་ཆེ་གི་བཤད་བྱ་ལོ་རེད་དོ། ཡིན་ནའང་ད་སྤྱིར་བཏང་མ་འདུག་ག་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་ཞིག་གི་ད་བསྟན་བཅོས་ཡོད་པ་འདི་ལ་གཙོ་བོ་དེ་ཆགས་པ་ཡོད་པ། ད་རིགས་རྒྱུད་ལ་བཤད་པའི་བསྟན་བཅོས་ཀྱི་གཙོ་བོ་དེ་ག་རེ་ཡིན་དགོས་འདུག་ཟེར་ན། ད་ང་ཚོ་ཁམས་བདེ་བར་ན་དེ་ལ་མི་བསྟན་བཅོས་དེ་འཇོག་གི་ཡོད་པ། ངས་ད་ལྟ་བཤད་ཡ་དེ་ག་རེ་ཆགས་འདུག་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་བཤད་ཡ་ཞིག་ཆགས་འདུག་དེ་ཡིན་པ་ཡིན་ཙང་ད་ཁམས་བདེ་བར་གཤེགས་པའི་སྙིང་པོ་གི་ད་ལྟ་འདི་ལ་ཅི་ཞིག་མ་བྲིས་པའི་སྔོན་དུ། ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་བྱེད་ཀྱི་མདོ་ག་རེ་ག་རེ་རེད། ཁོ་རང་གི་རྒྱུད་བླ་མ་གི་ཞལ་བཞེས་ལྟ་བུའི་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་བྱེད་ཀྱི་ཞལ་བཞེས་ལྟ་བུའི་མདོ་ག་རེ་ག་རེ་རེད། ད་དེ་ལ་ཞིག་ཡིན་ནའང་ད་ད་ལྟ་འཇིག་རྟེན་གྱི་སྐབས་སུ་ལྟར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ལ་ད་ལྟ་མ་འཇོག་གི་འདུག་མ་བཤད་པ་རེད། དཀོན་མཆོག་གསུམ་དེ་ལྷག་བསམ་དག་གི་མདོའི་སྐབས་སུ་བཤད་ཀྱི་ཡོད་རེད་ཟེར་གྱི་གསུང་བ་རེད། ཡིན་ནའང་མ་རེད། དེ་རྣམ་པ་གི་རྒྱུད་བླ་ཐུང་འགྲེལ་དུ་མ་རེད་ཟེར་ན། གཞུང་དོན་བཤད་སྟངས་བཤད་པའི་སྐབས་སུ་ཡང་དེ་ལ་ཁྱད་ཡོད་ན་ཁྱད་ཡོད་མ་རེད། དཔེར་ན། དེ་བཞིན་གཤེགས་པའི་སྙིང་པོ་ལ་ག་རེ་ན་མ་རེད། དཀོན་མཆོག་གསུམ་ཡོད་པ། དཀོན་མཆོག་གསུམ་དེ་ལ་སངས་རྒྱས་དཀོན་མཆོག་སྟོན་གྱི་ཞེས་ན་ཡོན་ཏན་གསུམ་གསུམ་ཡོད་རེད། ཡོན་ཏན་བརྒྱད་དེ་ཡོད་པ། གོང་གསུམ་གྱི་རང་དོན་དེ་ཕྱི་མ་གསུམ་གྱི་གཞན་དོན་ཡིན་ཞེས་སྐབས་སུ་ཡོན་ཏན་དྲུག་པོ་དེ་ག་རེ་ན། ད་ལྟ་འདི་ལ་ཐུང་འགྲེལ་དུ་མ་རེད། བཤད་ཐབས་དེ་ཅི་བཤད་པའི་སྐབས་སུ་ག་རེ་ན་ཡེ་ཤེས་སྣང་བ་རྒྱས་ཀྱི་མདོ་དང་འབྲེལ་ཡོད་རེད་བ། སྤྱིར་བཏང་ལ་སོགས་ག་རེ་ན་ད་ལྟ་འདི་འདི་ལ་ཐུང་འགྲེལ་ཁོ་རང་ལ་ག་རེ་སྤྱིར་བཏང་གི་སྐབས་སུ་ལྷག་བསམ་དག་པའི་མདོ་དང་སྦྱར་དགོས་རེད་ཟེར་བ་དེ་འདྲ་གསུངས་པ་ཡིན་ནའང་བཤད་ཐབས་དེ་བཤད་པའི་སྐབས་སུ་ག་རེ་ཡེ་ཤེས་སྣང་བ་རྒྱས་ཀྱི་མདོ་དང་སྦྱར་ཡོད་པ། འོ་ད་དེ་ནི་ད་ཁྱད་མི་ཡག་འགྲོ་དེ་ནི་མང་པོ་ཞིག་ལ་ཡིད་དགོས་ཤོག་ཡོད་པ། དཔེར་ན་འགོག་བདེན་གྱི་ཡོན་ཏན་གཉིས་མེད་པ་ཟེར་དེ་ཡེ་ཤེས་ཀྱི་མདོ་དང་སྦྱར་གྱི་ཡོད་པ། ཨ་ནི་དགེ་འདུན་དཀོན་མཆོག་གི་ཇི་ལྟ་བ་རིག་པ་ཟེར་བ། དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད་ལྡན་ཡོད་པ། དེ་ནི་ཇི་ལྟ་བ་དང་ཇི་སྙེད་པ་རིག་པ་དང་ཇི་ལྟ་བ་རིག་པ་ཟེར་དེ་ཡང་བཀའ་འཁྲུངས་ཀྱི་མདོ་དང་སྦྱར་ཡོད་པ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་འགྲེལ་བཤད་བྱ་གི་ཡོད་པ་ཡིན་ན་རྒན་ཁྱོད་རང་ག་ཅིག་བསྡད་ན་རྩོམ་ཤོག་ཁ་ཅིག་ཐ་མ་ཐ་མ་རེད་འདུག་བ། དེ་ནང་ག་རེ་ལབ་པ་ཡིན་ན་ཁམས་ཀྱི་རང་བཞིན་ངོས་བཟུང་བ་སྐོར་དུ། ག་རེ་གསུངས་ཤག་ལབ་པ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ཨ་ནི་རྣམ་པར་དབྱེ་རུང་གི་མཚན་ཉིད་ཅན་གྱི་གློ་བུར་གྱི་དྲི་མ་དང་སྟོང་ཞིང་ཨ་ནི་རྣམ་པར་དབྱེ་རུང་བ་མ་ཡིན་པའི་བླ་ན་མེད་པའི་སྟོབས་ཀྱི་ཡོན་ཏན་སྒྲུབ་རུང་གི་ཆ་རྟག་པར་ཡོད་པར་བསྟན་པ་ཟེར་བཞག་སོང་། བྱས་ཙང་དེ་ནང་གསུང་ཡོང་ཚང་མ་ག་རེ་ལབ་པ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་ཁོ་རང་རྟག་པ་ཡོད་རུང་ཅིག་རྟག་པ་ཡིན་པར་རུང་ཅིག་བསྟན་འདུག་བ། དེ་གཉིས་ག་རེ་ཟེར་ན་ཨ་ལ། འོ་དེ་དེ་ག་གཉིས་ཡོད་རེད་ཟེར། ཡིན་ནའང་ད་ཆོས་ཀྱི་བློ་གྲོས་རྣམ་པ་ལ་སོགས་པའི་ཡིག་ཆ་སོ་སོ་མཁས་པ་དེ་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་དང་རང་བཞིན་གནས་རིགས་ཟེར་བ་དེ་ཚོ་ཕལ་ཆེར་དོན་གཅིག་ཏུ་མཛད་ཀྱི་འདུག་དེ་ཡིན་པ་ཡིན་ཙང་ད་རྒྱལ་ཚབ་རིན་པོ་ཆེ་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་འགྲེལ་བཤད་བཞག་པ་དེ་ག་རེ་རེད་ཟེར་ན། གཟུགས་སོགས་ཀུན་ནས་གྲོལ་ཕྱིར་དང་། དེ་བཞིན་ཉིད་ཡིན་པའི་ཕྱིར་དང་། ཡེ་ཤེས་དང་ཡེ་ཤེས་ཀྱི་ཐབས་དང་སངས་རྒྱས་སྙིང་པོ་ཅན་ཟེར་སེམས་ཅན་ཐམས་ཅད་བདེ་བར་གཤེགས་པའི་སྙིང་པོ་ཅན་པ་སྒྲུབ་བྱེད་གསུམ་པོ་རེད་བ། འོ་སྒྲུབ་བྱེད་གསུམ་པོ་དེ་ག་རེ་ན། སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་སྒྲུབ་བྱེད་དེ་བྱས་ན་གཉིས་མང་དུ་བྱས་ནས་བྱེད་དགོས་རེད་ཟེར་བ་དེ་གསུངས་རེད། རྒྱལ་ཚབ་རིན་པོ་ཆེ་གིས། དེ་གོ། ད་གསུང་བཤད་པ་འོ་དེ་རེད་ཤག་རྗེ་བློ་གླིང་བཀའ་རམས་གཉིས་པ་དཀོན་མཆོག་སྨོན་ལམ། དཀོན་མཆོག་སྨོན་ལམ་དང་དེ་ལྟ་གཉིས་པ་དེ། འོ། གསུང་བཤད་པ་གཉིས་པ་དེ་སེར་བྱེས་བཀའ་རམས་གཉིས་པ་འཇམ་དབྱངས་ཆོས་དགའ། འོ་ན་དེ་རེད་ཤག་འོ་དེ་རྗེས་དེ་ནས་ད། འོ། གསུང་བཤད་པ་དང་པོ་ལ་ད་དྲི་བསྡུར་གནང་མཁན་དེ། ཤར་རྩེ་གྲགས་པ་སྐལ་བཟང་། ཤར་རྩེ་གྲགས་པ་སྐལ་བཟང་བཅས། དེ་ནས་སེར་བྱེས་བུ་ཆུང་ཚེ་རིང་། སྒོ་མང་སྦྱིན་པ་རྒྱ་མཚོ། སེར་སྨད་བློ་བཟང་དར་རྒྱས། འོ་ད་གསུང་བཤད་བདུན་ཁ་པ་15་ལས་འོ་འདུག་སེ་གནང་ཡོད། གསུང་བཤད་གནང་ཡ་དེ་སྐར་མ་15་དང་རྗེས་ལུས་པའི་ད་དྲི་བ་ད་སྐར་མ་འོ་དུ་40་འདུག་ཨ། འོ་དུ་ཟེར་བཞག་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མཛའ་བཤེས་དམ་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ལ་ཡ། ཨ་ནི་གུས་ཕྱག་སྔོན་དུ་བཏང་སྟེ། ད་གཉིས་པ་དེ་ལ་ད་ལྟ་ངེད་ཀྱི་ཨ་ནི་རྩོམ་ཤོག་གི་ཨ་ནི་སྒྲོམ་གཞི་དེ་ད་ལྟ་ང་ཚོའི་ཨ་ནི་རྗེ་བླ་མ་གི་ལེའུ་ཨ་ནི་གཉིས་པ་བྱང་ཆུབ་ཀྱི་ལེའུ་དང་ཨ་ནི་ལེའུ་གསུམ་པ་ཡོན་ཏན་གྱི་སྐབས་དེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འདི་གི་ངའི་རྩོམ་ཤོག་དེ་གི་བརྒྱུད་རིམ་གྱི་ནང་ལ་ཡ། ཨ་ནི་ད་ལྟ་ང་ཚོ་འཕགས་པ་ལྷ་གིས་གསུངས་པ་ནང་བཞིན་གྱི་ཨ་ནི་སྔོན་ཆད་མ་གྱུར་པ་ཡང་འདིར་གྱུར་མེད་ཟེར་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་འདིར་བཞུགས་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ཡ་ནང་བཞིན་གྱི་ཨ་ནི་སྔོན་ཆད་མ་གྱུར་པ་ཟེར་གྱི་གྱུར་བཞག་ཟེར་གྱི་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ངའི་ཨ་ནི་སྡེབ་སྦྱོར་ཡང་ཡག་པོ་ཡོད་མ་རེད། དེའི་སྒང་ལ་རེད་བ། ཚིག་གི་སྡེབ་སྦྱོར་ཡང་ད་ཞེ་དྲག་བདེ་པོ་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ངའི་ཨ་ནི་རྩོམ་ཤོག་དེ་གི་ཨ་ནི་ཚིག་གོང་ཨ་ནི་མ་འབྲེལ་བ་དང་ཨ་ནི་གོ་རིམ་འཆོལ་བསྡད་པ་དང་ཨ་ནི་ཚིག་གི་ནུས་པ་འདོན་ལུགས་མ་འགྲིག་པ་དང་ཡང་ཚིག་གི་ནུས་པ་འདོན་པ་ཡིན་ན་འདོན་མ་ཤེས་པ་དེ་ནི་འཁྲུལ་རྒྱུ་དང་ནོར་འཁྲུལ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ཨ་ནི་དེ་ཚོ་གང་ག་ལ་ཡ་ད་དགེ་ལས་དམངས་ཀྱིས་ཨ་ནི་དེ་ཚོ་ཡོད་ཅེས་ཟེར་ནས་ཡ་ཅིག་བྱས། ཨ་ནི་ད་ལྟ་ང་ཚོས་ཨ་ནི་འདིའི་རྩོམ་ཤོག་གི་ཨ་ནི་ལེའུ་ཨ་ནི་གཉིས་པ་དང་གསུམ་པ་དེ་གི་ནང་ལ་ཡ། ངའི་རྩོམ་ཤོག་གི་བརྗོད་བྱ་སྙིང་བསྡུས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཟེར་བ་ད་བརྗོད་བྱ་མི་འདྲ་བ་ཨ་ནི་བདུན་བརྒྱད་ཅིག་ཆགས་འགྲོ་གི་འདུག་ད་ལྟ་དང་པོ་དེ་ལ་ཨ་ནི་ཞབས་ཞུ་ཅི་ཤེས་ཟེར་ཡ་ཅིག་ད་ངས་བཀོད་ཡོད། ད་འདིའི་རྩོམ་ཤོག་དེ་གི་ནང་ལ་དེ་བཀོད་ཡོད། ཨ་ནི་གཉིས་པ་དེ་ལ་ཨ་ནི་བྱེ་བྲག་ཏུ་རྗེ་བླ་མའི་མཛད་པ་གླེང་བ་ཟེར་ཡ་ཅིག་ཡོད། ཨ་ནི་གསུམ་པ་དེ་ལ་ཨ་ནི་མཚམས་སྦྱོར་ལས་གྲུབ་པའི་ཨ་ནི་བྱང་ཆུབ་ངོས་འཛིན་ཟེར་ཡ་ཅིག་འོ་དེ་བྱས་ཡོད། ཨ་ནི་གསུམ་པ་དེ་ལ་ཡང་། བཞི་པ་དེ་ལ། ཨ་ནི་སྐད་ཡིག་ཐ་སྙད་བྱུང་རིམ་དང་ཨ་ནི་ནང་དོན་དེ་ལ་ངེས་པ་ལྔ་ལྡན་དགོས་མི་དགོས། ཨ་ནི་ངེས་པ་ལྔ་ལྡན་དགོས་པའི་ཁུངས། འོ་དེ་ཚོ་མ་གཞི་བཤད་བཞག་ཡོད། ཨ་ནི་ལྔ་པ་དེ་ལ་ཡང་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ཟེར་དེའི་སྒང་ལ་ཡང་ཨ་ནི་ཏོག་ཙམ་དཔྱད་པ་རེ་ཅིག་བཞག་ཡོད། དྲི་མེད་ལྷན་ཅིག་འདྲེས་ཏེ་སྣང་བའི་འོད་གསལ་དེ་གསལ་དུ་འདོད་པའི་ཕྱིར་ཟེར་བཞག་ལ། ལགས་སོ། སེམས་ཀྱི་རང་བཞིན་དེ་སེམས་ཀྱི་ཆོས་ཉིད་དེ་སེམས་ཀྱི་རང་བཞིན་ལ་བཞག་དེ་གསལ་བ་ཡིན་ཙང་དེ་འོད་གསལ་བ་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་བ་འདི་བཞིན་དུ་འགྲོ་གི་འདུག་འདི་ཡིན་པ་ཡིན་ན་ད་འདོད་ཆགས་དང་ཁོང་ཁྲོ་དང་ཉོན་མོངས་པ་དང་བདེན་འཛིན་ལ་སོགས་པ་ལ་དེ་དག་ཆོས་ཉིད་ཡོད་ར། དེ་དག་ཆོས་ཉིད་དེ་རང་བཞིན་གྱི་འོད་གསལ་བ་ཆགས་ཡོད་ར། ཁོ་དྲི་མས་མ་གོས་པ་རང་བཞིན་གྱི་འོད་གསལ་བ་ཆགས་ཡོད་ར། དེ་ཡིན་ཙང་བདེན་འཛིན་དང་འདོད་ཆགས་དང་ཉོན་མོངས་པ་དེ་དག་ཡང་རང་བཞིན་འོད་གསལ་བ་ཆགས་དགོས་ཀྱི་མི་འདུག་པས། འོ་དེ་ག་འདྲ་རེད་ཅེས་གསུངས་རོགས་ཞུ། ད་ག་ལོ་ནི་ག་རེ་ཟེར་དགོས་རེད། ད་བདེན་འཛིན་དང་མཚུངས་ལྡན་དུ་སོང་ན་སེམས་དེ་མེད་པ་ཆགས་ཤག་བདེན་འཛིན་དང་མཚུངས་ལྡན་དུ་སོང་ན་སེམས་དང་འདོད་ཆགས་དང་མཚུངས་ལྡན་དུ་སོང་ན་སེམས་ཁོ་རང་ཨ་ནི་དྲི་མའི་ངོ་བོ་ཞིག་དེ་ཡོད་རེད། དྲི་མ་རེད། ད་ཁོ་དྲི་མ་ཡིན་པ་ཡིན་ཚེ་ཁོ་ལ་གསལ་བསྡད་ཡ་ཟེར་གྱི་ཡོད་མ་རེད་བསམ་གྱི་ང་ལྟ་ནི་རེད་བ། ཡིན་གཅིག་མིན་གཅིག་གི་ཨ་ནི་ག་རེ་ཟེར་དགོས། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ལབ་དེ་རེད་མ་གཏོགས་སེམས་ཡིན་ན་ཁོ་རང་བཞིན་འོད་གསལ་བ་དང་ཨ་ནི་རང་བཞིན་དྲི་མའི་རང་བཞིན་ལ་མ་ཞིག་དགོས་ཡ་དེ་འདྲ་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ད་ངས་ཡང་བསམ་པ་རེད་བ། ད་དེ་ཁོང་ག་རེ་ཅིག་ཆོག་གི་ཡོད་མེད་ད་དེ་ངས་ཞེ་དྲག་བཤད་ཚོད་ཐུབ་མ་སོང་། ད་དེ་ནས་ངེད་ཀྱི་ཞེ་སྡང་གི་བརྗོད་བྱ་འདྲ་བོ་བྱས་པ་ཡིན་ན་རྗེ་བླ་མ་གི་ལེའུ་ཐ་མ་གཉིས་དེ་ཆགས་ཏེ་འཕྲིན་ལས་ཀྱི་ལེའུ་དང་ཕན་ཡོན་གྱི་ལེའུ་རེད། འཕྲིན་ལས་ཀྱི་ལེའུ་དང་ཕན་ཡོན་གྱི་ལེའུ་གཉིས་ཁོ་ན་གི་ཐོག་ནས་ཀྱི་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཅིག་བགྲོ་གླེང་དང་འབྲེལ་གྱི་རྗེས་ཀྱི་དེ་འདྲའི་གནད་འགག་ཆེན་པོ་ཟིག་དེ་ཚོ་ཅིག་གི་མཐོང་མ་སོང་། དེ་འདྲ་ཡིན་ཏེ། འཕྲིན་ལས་ཀྱི་སྐོར་དེ་མདོར་བསྡུས་ཀྱི་མ་ཞིག་བྲིས་པ་དང་། དེ་ནས་གཙོ་བོ་དེ་རྗེ་བླ་མ་དང་འབྲེལ་བའི་ཤེས་བྱའི་ཨ་ནི་ཁ་ཤས་ཀྱི་དེ་ང་ཨ་ནི་དེ་ཚེ་གང་མདོག་མདོག་ཅིག་བཤད་ཆོག་པ་བྱས། ཤ་སྟག་ད་ལྟ་ངའི་རྩོམ་ཤོག་དེ་ནང་ལ་རྗེ་ཁམས་མི་འདྲ་དྲུག་ཙམ་ཅིག་ཡོད། དེའི་ནང་ནས་ད་རྗེ་བླ་མའི་ཤེས་བྱ་རྩ་ཡི་མདོའི་སྐོར་ལ་ཡང་ཨ་ནི་དེ་རིང་སྔ་དྲོ་གི་ཆ་ལ་ཡང་དེ་ནི་འགྲེལ་པ་འགྲོ་ཚར་བ་ཡིན་ཙང་། ཨ་ནི་དེ་བཤད་རྒྱུ་མི་དགོས་པ་བྱས། ད་དེའི་ནང་ལ་ཡང་གསལ་བཤད་བྱེད་རྒྱུ་ཡ་ཅིག་ད་དེ་ག་ཚད་རེད། གང་ཞོགས་ཀས་ལ་གསལ་པོ་མི་འདུག་ཅེས་ལ་ཡ། ཨ་ནི་ད་ཀུན་མཁྱེན་ཇོ་ནང་བ་རེད། ད་ག་ནང་བཞིན་ཕྱི་རྒྱལ་ཞིག་ལ་ཕལ་ཆེ་བ་དེ་ད་དེ་སྙིང་པོའི་གི་མདོ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་ཁྱད་པར་མ་ཤེས་པ་བྱས་ནས་ཨ་ནི་དེ་ནི་གཅིག་ཏུ་བཟུང་ནས་གོ་བ་ལོག་ལ་སྦྱོར་བ། ད་དེ་ང་ཚོ་དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་ད་དེ་སྙིང་པོའི་གི་མདོ་དེ་དྲང་དོན་ཡིན་པ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ངེས་དོན་ཡིན་པ་དེ་ཡོངས་གྲགས་རེད། ད་ཡིན་ན་ཡང་ད་དེ་སྙིང་པོའི་གི་མདོ་ཡི་མཚན་ཉིད་ག་འདྲ་བཞག་མིན་དེ་ད་དེ་ཚོ་ས་ཁ་ཡོད་མེད་ཀྱི་ཁྱད་པར་ཡོད་ས་རེད། ད་ལྟ་དེ་དྲང་ངེས་ཉི་འོད་ཀྱི་ནང་ལ་ཡང་ཨ་ནི་ལང་ཀར་གཤེགས་པའི་མདོ་ཡི་སྐོར་སུ་དྲང་ངེས་དེ་བཀྲལ་བསྡད་ཡ་གི་ད་དེ་སྙིང་པོའི་གི་མདོ་དེ་བོད་དུ་བསྒྱུར་ཡོད་མ་རེད། དེ་འདྲའི་ཆེད་དུ་གསུངས་ཡོད་པ། ཡིན་ན་ཡང་ཨ་ནི་ད་ད་དེ་སྙིང་པོའི་གི་མདོ་དེ་བོད་ལ་བསྒྱུར་ཡོད་པ་མ་ཟད་ད་དེ་སྙིང་པོའི་མདོ་ཡི་མཚན་གྱི་ངོས་འཛིན་ད་བོད་ནང་ང་ཚོ་དགེ་ལྡན་པའི་ཕྱོགས་ནས་ཐོག་མར་ངོས་འཛིན་བྱེད་མཁན་དེ་ཨ་ནི་རྒྱལ་བ་དགེ་ལེགས་རྒྱ་མཚོ་རེད་ཤག་ཁོང་གིས་ད་དྲང་ངེས་དཀའ་འགྲེལ་གྱི་ནང་ལ་ཡང་། སྟོང་གསུམ་ད་ཡོད་ཀྱི་མདོ་དེ་ཨ་ནི་ཁོ་ནི་ད་དེ་སྙིང་པོའི་གི་མདོ་གི་མཚན་གཞི་ལ་བཞག་ཤག་དེའི་སྒང་ལ་ཡང་ད་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གིས་ཨ་ནི་སྟོང་གསུམ་ད་ཡོད་ཆེན་པོའི་གི་མདོ་དེ་དང་ཨ་ ནི་སོ་མ་ཕྲེང་བ་ལ་ཕེབས་པའི་མདོ་གདན་བཞག་ནས་ད་མདོ་དེ་ནས་བོད་ལ་བཞུགས་ཡོད་པ་ཙམ་དུ་མ་ཟད། དཔེར་ན་སྟོང་གསུམ་དར་ཡུག་ཆེན་པོའི་མདོ་ཟེར་ཏེ་ང་ཚོ་མདོ་ཕལ་ཆེར་གྱི་ནང་གསེས་བྱས་པ། ཨ་ནི་དེ་ཡང་རྗེ་བླ་ག་ཟེར་རྗེ་བླ་མཐོང་གྲོལ་གྱི་ནང་ལ་ཡང་ད་མདོ་དེ་ད་ག་རང་གསལ་པོ་བྱས་ནས་དྲངས་ཡོད་རེད། དེ་འདྲ་ཡིན་ཙང་དེ་བོད་ལ་བསྒྱུར་ཡོད་རེད། ཡིན་ན་ད་ང་ཚོས་ཐེག་དམན་མདོ་ཡིས་ཁྱབ་སོང་བ། ཨ་ནི་ཆོས་འདི་ཆོས་འདི་བྱས་དེ་ཡང་ཐེག་དམན་པ། ད་དེ་ཡིན་ཙང་འཁོར་ལོ་ཡོངས་སུ་འཁོར་ལོ་དང་བདེན་བཞིའི་ཆོས་འཁོར་དེ་ལ་ཨ་ནི་འདུས་བྱས་འདུ་བྱེད་མི་རྟག་པ་ཟག་བཅས་འདུ་བྱེད་ཆོས་ནི་སྟོང་ཞིང་བདག་མེད་པ་དེ་ཨ་ནི་ཆོས་འདི་ཆོས་ཐེག་དམན་པ་ལ་གསུངས་པ་ཡིན་ཙང་ད་དེ་ཆོས་འདི་འདུ་བྱེད་ཀྱི་ད་བྱེ་བྲག་སྨྲ་བ་ནང་ཚན་ད་རིམ་པ་དགུ་པ་དང་བཟང་པོ་དགུ་པ་ལ་སོགས་པ་འདི་ཚོས་ཀྱིས་ནི་སྟོང་ཞིང་བདག་མེད་པ་ཟེར་ཞིག་ཁས་ལེན་གྱི་རེད་པས། དེ་ཡིན་པ་ཡིན་ན་ང་ཚོ་རང་གི་བརྗོད་ཐུབ་པའི་བདག་ཁས་ལེན་གྱི་རེད་ནས་གསུངས་པ་དང་འདི་ཚོ་ཡང་ག་འདྲ་ཞིག་ཁས་ལེན་གྱི་རེད། ཐེག་དམན་ཡིན་དགོས་པ་མ་ཟད་དེ་ལ་ཡང་ཨ་ནི་གཞན་སྟོང་སྙིང་པོ་ཁོ་ན་ཡིན་དགོས་རེད་ཟེར། ད་སྤྱིར་བཏང་ཡང་ཐེག་ཆེན་ཐེག་པ་ཆེ་ཆུང་གི་བློ་ཡི་ངོས་འཛིན་བྱེད་སྟངས་དེ་ལ་ཡང་ཏོག་ཙམ་སྤྱིར་བཏང་མི་འདྲ་བ་ཡོད་རེད་དེ། ང་ཚོས་བྱས་པ་ཡིན་ན་ཨ་ནི་མ་གི་གི་བརྗོད་བྱ་ལམ་གྱི་ཐེག་པ་ལ་བཞག་ནས་ཨ་ནི་དེའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གི་ཁྱད་པར་ཤེས་དགོས་རེད། ད་བཀའ་གདམས་པ་བདེ་ཆེན་ཆོས་སྐུ་གི་ཆེད་དུ་བྱས་པའི་གདུལ་བྱ་ཆོས་ཀྱི་བྱེ་བྲག་སྨྲ་བ་གནས་མ་བུ་པ་ལ་སོགས་པ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད་ཟེར། ཡིན་ན་ཡང་དེའི་གི་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཁས་བླངས་པ་ལ་འགལ་བ་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོས་ནམ་རྒྱུན་གསུང་སྟངས་བྱས་པ་ཡིན་ན་ལྟ་བ་བཀའ་ཐང་ཤཱཀྱ་ཤྲཱིའི་ནང་ཚན་དུ་བྱས་པའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཨ་ནི་རྟག་ཆད་རང་དབང་ཅན་གྱི་སྟོང་ཉིད་བདག་མེད་ལ་བཞག་པ་ཡོད་པ་ཡིན་ཙང་དེ་ནང་པ་སངས་རྒྱས་པ་ཆ་ཚང་གིས་ཁས་བླངས་པ་རེད་ཟེར་གི། ད་ལན་དེ་བཞིན་དེ་ཚོ་རྩ་བ་བློ་ལ་སེམས་ཚིག་རེ་རེ་ནས་དངོས་གནས་དག་ཆ་ཅན་འདི་བྱེད་མཁན་དེ་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་ནང་ནས་བཤད་གྲྭ་ཆེན་པོ་དེའི་ནང་ནས་ད་གདན་ས་གསུམ་རེད། ནང་ནས་ཧ་ལོ་ད་ཕེབས་ཡོད་པ་བྱས་ཙང་ད་འདི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ག་སོ་ད་ཐུན་མ་ཡིན་པ་ཞིག་པ་ཅིག་དེ་ནང་ལོགས་སུ་ཐུགས་ལ་བཞག་བྱས་མ་འོངས་པ་ལ་ད་གང་ལྟར་བསྟན་པ་བཤད་སྒྲུབ་ངོས་ནས་འཛིན་སྐྱོང་བྱེད་མཁན་ད་དེ་གི་དེ་ད་དེ་ཞུ་དེ་གི་དེ་ཞུ་དེ་གི་དེ་ཆགས་ཡོད་པ་ཡིན་ཙང་དེ་ཐུགས་ལ་ཉར་བྱས་རོ། དངོས་གནས་དྲང་གནས་ཀྱི་ད་ང་ཚོ་ག་སོ་ཨང་ཀི་ལེན་ཐུབ་ས་མ་ཡིན་པ་དངོས་གནས་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་སྙིང་ལ་བཅངས་བྱས་དངོས་གནས་དྲང་གནས་ཀྱི་ཐོས་བསམ་སློབ་གཉེར་དེ་ཡང་དེ་ནི་དངོས་གནས་དྲང་གནས་ད་གང་ལྟར་དེ་ཞིག་སོ་སོ་གི་ཤེས་རྒྱུད་དང་བྱས་ནས་དེ་ནི་བཤད་སྒྲུབ་ཟུང་འབྲེལ་སྒོ་ནས་བཤད་པ་ཡིན་ན་ཏན་ཏན་གྱི་དེ་ནི་ག་སོ་བསྟན་པ་རྗེ་རིན་པོ་ཆེ་བསྟན་པ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་ངེས་པ་རེད། ཡིན་ཙང་ལ་དེ་ནི་ཚང་མས་ད་དུང་ཡིན་ན་དེ་ཐུགས་ཁུར་བཞེས་ཏེ་དེ་གནང་རོགས་གྱིས། དངོས་གནས་དྲང་གནས་ང་རང་ནི་སྙིང་ཐག་པ་ནས་དངོས་གནས་དྲང་གནས་ད་ག་སོ་ད་ག་བ་ད་ཞེ་པོ་ཡག་པོ་འདུག་བསམ་པའི་ཚོར་སྣང་ཅིག་སླེབས་སོང་། བྱས་ཙང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གཞན་དམིགས་བསལ་ཞུ་ཡས་མི་འདུག་ལ། འོ་དེ་བ། དེ་ག་ནང་བཞིན་སློབ་གཉེར་བ་འདུ་འཛོམས་མང་དག་ཅིག་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མཚམས་འདི་ནས་ཉིན་དང་པོའི་བགྲོ་གླེང་གི་ལས་རིམ་ཆ་ཚང་གྲུབ་པ་ཡིན། སང་ཉིན་གྱི་བགྲོ་གླེང་དེ་ཞོགས་པ་ཆུ་ཚོད་8་ནས་ཕྱེད་ཀ་ཡིན། ཐུགས་རྗེ་ཆེ་གནང་། ཨོ་ཡ། ད་ཉིན་གཉིས་པ་གི་དེ་ནས་བགྲོ་གླེང་གི་ཟུར་ཚུགས་ཡིན་པ་རེད། ཨོ་དེ་འདྲ་ཡིན་ཙང་ནས་ཨ་ནི་གསུང་བཤད་པ་དེ་དང་པོ་དེ་དེ་ནས་འབྲས་བློ་གླིང་སློབ་དཔོན་དང་པོ་ཏི་པེ་ཚེ། ཨ་ཡ་བས་རེད་མ། ད་གཉིས་པ་དེ་འབྲས་བློ་གླིང་སློབ་དཔོན་དང་པོ་བློ་བཟང་བས། བློ་བཟང་ཤར་ཏོ། དྲི་བ་བཏང་མཁན་དེ་དེ་ལས་བྱ་ད་ག་སོ་རེད། དང་པོ་དེ་ལ། གཙང་ཤོད་ད་དང་པོ་དེ་ལ་དྲི་བ་བཏང་མཁན་དེ་ལ། བཀྲ་ནས་རྡོ་རྗེ་ཚེ་དབང་དང་། སེ་ར་བྱེས་རྣམ་རྒྱ་མཚོ། མོག་མོག་སྤྲུལ་སྐུ་བློ་བཟང་ཆེན་པོ་རིན་པོ་ཆེ། སེར་སྨད་ངག་དབང་འཇིགས་གྲགས། འོ་དེ་བྱས་ཏེ་རེད་ཤག་ད་གཙང་ཤོད་གཉིས་པ་བགྲོ་གླེང་གནང་མཁན་ལ་དྲི་བ་བཏང་མཁན་དེ་ལ། ཤར་རྩེ་བློ་བཟང་དོན་གྲུབ། ར་སྟོད་བསྟན་འཛིན་བློ་གྲོས། བློ་གླིང་ཚེ་རིང་དོན་གྲུབ། བྱང་རྩེ་བློ་བཟང་དབྱིག་གཉེན། འོ་དུ་ཟེར། འོ་དུ་ཟེར་ནས་མ་མ་ལ་ནང་ཟེར། བདག་གི་མཁན་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོ་སོ་རང་བྱུང་གསུམ་པ་མི་དེ་དཔལ་བཟང་པོ་མཆོག་དགུ་པ་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ད་དེ་རིང་ངེད་ཀྱི་དེ་ཚོགས་ཞུགས་དེ། བྱེད་སྟངས་བྱས་ན། རྩ་ཤེ་ཡི་སྤྱི་བཤད་དང་ཨ་ནི་མཐའ་བཤད་ཀྱི་སྐོར་ནས་ཡིན་ར། ད་ཡིན་ན་ད་སྔོན་ཆད་མ་བརྗོད་པ་ཡང་འདི་བརྗོད་མེད་ཟེར་ཡ་དེ་ད་ལྟ་ངེད་ཀྱི་ཚོགས་ཞུགས་ནང་ལ་ཧ་ཅང་གི་བརྗོད་བྱ་ཟབ་མོ་དེ་འདྲས་དང་ཨ་ནི་སྡེབ་སྦྱོར་དེ་འདྲས་ཡག་པོ་དེ་འདྲས་ཀྱི་མེད་ར། ཨ་ནི་དེ་འདྲས་མེད་ན། ཨ་ནི་སྤྱིར་བཏང་ཆ་ནས་ངེད་ཀྱི་ཚོགས་ཞུགས་བྱས་ཡ་དེ་ཐེངས་དང་པོ་དེ་བྱས་ཡོད་འདུག་དེ་འདྲས་ཡིན་ཙང་འདི་ནང་ལོགས་ལ། དམིགས་བསལ་གྱི་བརྗོད་བྱ་ཟབ་པོ་དང་དེ་འདྲའི་གང་མེད། ཨ་ནི་ཡིན་ཙང་དེ་འདྲའི་མ་ཐུགས་འདོད་ཁེངས་ཡོད་ཀྱི་ད་རེ་བ་དེ་འདྲའི་གང་མེད། ཡིན་ནའང་ད་ང་རང་ད་ཡིད་ལ་མི་ཁོ་ག་ས་སྐལ་བ་བཟང་ཡང་ཞིག་དེ་འདྲའི་ཚོགས་ཞུགས་ཞུ་ཡང་གལ་སྲིད་དེ་ནང་ནས་ད་ནོར་བ་དང་དེ་འདྲའི་གང་བྱུང་བ་ཡིན་ན་ཡང་གལ་སྲིད་བཟོད་པའི་རང་བཞིན་ཡིན་ཙང་བཟོད་པ་བྱེད་རོགས་བྱེད་ཟེར་ནས་ངས་ཐོག་མར་དེ་ཞུ་ཡ་ཡིན། ད་དེ་ནས་ངས་ད་ལྟ་རྩ་ཤེ་གི་དང་པོ་ད་དེ་ནས་དོན་ཚན་ཁ་ཤས་ཤིག་ཡོད་རེད་བ། དེའི་ནང་དོན་ཚན་ཁ་ཤས་ཀྱི་ནང་ལ་སྐར་མ་15་མ་གཏོགས་མེད་ཡ་ཡིན་ཙང་འདི་ནང་ལོགས་ནས་ངས་དེ་རྡོག་རྡོག་རྡོག་ཅིག་མ་གཏོགས་ཆ་ཚང་བ་ཞིག་ཕར་ཞུ་ཁག་པོ་རེད་དྲན། ད་དེ་ཡིན་ཙང་དང་པོ་འདི་ལ་ངས་ག་རེ་ན་འདི་ནང་ལོགས་ལ་རྩོམ་ཤོག་ནང་ང་རང་གིས་ག་རེ་དོགས་པ་བྱས་བཞག་ཡོད་ཟེར་ན། ཨ་ནི་ད་ལྟ་དེ་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་གཏན་ལ་ཕབ་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལུང་བསྟན་མང་པོ་ཡོད་པའི་ནང་ནས་ཨ་ནི་ལམ་ཤེས་ཀྱི་མདོ་ཡི་ནང་ལོགས་ལ། ཨ་ནི། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དཀའ་བའི་ས་མཆོག་འདིར། བདེ་བ་ཅན་དུ་སྐྱེ་འགྲོ་ཞེས་པ་སོགས་བཏོན་ནས། མདོ་དོན་འདི་ལ་ངས་ཏིག་ཙམ་དཔྱད་པ་ཅུང་ཟད་བྱེད་ཁུལ་བྱས་ཡོད། ད་འདི་ཡང་ག་རེ་གསུང་དགོས་རེད་ཟེར་ཡོང་དུས་ད་ལྟ་དེ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དཀའ་བའི་ས་མཆོག་འདིར། བདེ་བ་ཅན་དུ་སྐྱེ་འགྲོ་གསུངས་པའི་སྐབས་སུ། ག་རེ་རེད་ཟེར་ཡོང་དུས་བླ་མེད་ཀྱི་ཐེག་ཆེན་ཟེར་ཡ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད། གལ་སྲིད་འདི་དབུ་མ་ལ་ངོས་འཛིན་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཐོག་མར་ཨ་ནི་དབུ་མ་པའི་ཤིང་རྟའི་སྲོལ་ཆ་དེ་ཨ་ནི་ས་དང་པོ་ཐོབ་པ་དེ་ཆགས་འགྲོ་གི་འདུག་དེ་ཡིན་ན་ཨ་ནི་ཤིང་རྟ་སྲོལ་འབྱེད་དེ་ལ་ཨ་ནི་འཕགས་པ་ཡིན་པས་ཁྱབ་མ་ཁྱབ་དེ་ཨ་ནི་དཔྱད་གཞི་ཞིག་ཡོད་འདུག་ཨ་ནི་འོ་དེ་དཔྱད་གཞི་ཞིག་དང་ཨ་ནི། དེ་ཅིག་ད་ལྟ་འཇུག་པ་རང་འགྲེལ་ཚིག་དེ། དེ་མ་ཡིན་ཞེས་པའི་ཡོངས་འདུ་ཞིག་རང་བྱུང་ནས་འཇུག་པ་དང་དེ་སྐབས་སྟོང་ཉིད་སྒྲུབ་པའི་ཚིག་དྲངས་འདུག་པ། ད་དེ་ཡི་སྤྱིར་བཏང་བྱས་ན། རྒྱན་གྱི་དམིགས་པའི་སྟོང་ཉིད་ཡིན་པའི་སྒྲུབ་བྱེད་ལ་འགྲོ་གི་འདུག་ག་རེ་ལབ་ན། དེ་སྐབས་པ་དོན་གྱིས་གྲུབ་པའི་ཞེས་མཐའ་བཞི་སྐྱེ་བ་མེད་པ་ཁ་ན། རང་བཞིན་སྐྱེ་བ་མེད་པ་དོན་གྱིས་གྲུབ་པ་ལ་དེ་ལ་ན་མཐའ་བཞི་སྐྱེ་བ་མེད་པ་དང་རང་བཞིན་སྐྱེ་བ་མེད་པ་ལ་དགག་བྱ་ཟེར་ན་ག་འདྲ་ཁོ་ཕྲ་རགས་མེད་པའི་ཡོང་གི་འདུག་ཟེར། དེ་ཡིན་ཙང་ད་རྒན་གྱིས་ག་རེ་གསུངས། ད་དེ་སྐབས་པ་དོན་གྱིས་གྲུབ་པའི་ཞེས་ཟེར་ཏེ་གཞན་སྐྱེ་མེད་པའི་སྒྲུབ་བྱེད་ལ་གཞན་སྐྱེ་མེད་སྟོང་ཉིད་མ་ཡིན་སྒྲུབ་བྱེད་ལ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་དེ། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ན་ཡང་ཡོད་མ་ཡིན་གསུངས་དུས། འཇུག་པ་རང་འགྲེལ་ལ་འདིར་མ་ཡིན་ཞེས་པ་ནི་ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་ལས་སྐྱེ་བ་དང་འབྲེལ་ཡིན་གསུངས་པ། ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་ཨ་ནི་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་དང་གྲུབ་པ་རེད་མ་གཏོགས་ཡོད་པ་དག་ལས་མ་ཡིན་ཏེ་གསུངས་དུས། རང་བཞིན་གྱིས་ག་རེ་ཟེར། བདག་ལས་མ་ཡིན་གཉིས་ལས་མ་ཡིན་དངོས་པོ་གང་དག་སྐྱེ་བ་ན་ཡང་ཡོད་མ་ཡིན་ཟེར། རང་བཞིན་གྱིས་ཡོད་པ་མ་ཡིན་པ་ཟེར་ནས་དངོས་སུ་བྱ་ཡ་ཡོད་མ་རེད་གསུངས་འདུག་ད་དེ་གསུངས་དུས་ཙམ་པ་ལ་ད་ལྟ་དེ་དོན་གྱིས་གྲུབ་ཟེར་ཡ་དེ། རང་བཞིན་གྱིས་ཡོད་ན་མཐའ་བཞི་གང་རུང་ལས་སྐྱེ་དགོས་རེད་པ། ད་མཐའ་བཞི་གང་རུང་ལས་སྐྱེ་གི་མེད་པ་ཡིན་ཙང་། རྒྱུ་མཚན་འདིའི་ཐོག་ནས་རང་བཞིན་གྱིས་སྐྱེ་བ་ཡོད་མ་རེད་ཟེར་ནས་རང་བཞིན་གྱིས་གྲུབ་ཡོད་རེད། དཔེར་ན་སྒྲ་བྱས་པ་ཡིན་ཙང་མི་རྟག་པ་རེད་ཟེར་ནས་དོན་གྱིས་གྲུབ་ཡོད་རེད་ཟེར་མ་གཏོགས་རང་བཞིན་མཐའ་བཞི་སྐྱེ་བ་མེད་པ་རྟོགས་འོང་དུས་རང་བཞིན་གྱིས་སྐྱེ་བ་མེད་པ་རྟོགས་ཀྱི་ཟེར་གྱི་ཡོད་མ་རེད་དྲན་གྱི་འདུག་དེ་ནི་ག་རེ་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་ན་འདིར་མ་ཡིན་ཞེས་རང་བཞིན་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་སྐྱེ་ཐ་དད་པའི་རྒྱུ་ལས་སྐྱེ་བ་མེད་པ་སྟོང་ཉིད་ཡིན་པ་ཡིན་ན་འདི་རང་བཞིན་གྱིས་སྐྱེ་བ་མེད་པ་ཟེར་ཡ་དེ། རང་བཞིན་གྱིས་གཞན་ལས་སྐྱེ་བ་མེད་པ་ཟེར་ཡ་དེ་དངོས་སུ་བསྟན་འོང་དུས་རང་བཞིན་གྱིས་སྐྱེ་བ་མེད་པ་དངོས་སུ་བསྟན་པ་ཆགས་ཡོང་། དེ་ཡིན་ན་ད་ལྟ་རང་བཞིན་གྱིས་སྐྱེ་བ་མེད་པ་དེ་དངོས་སུ་བསྟན་གྱི་མ་རེད་དེ་ད་ལྟ་སྐབས་དེའི་ཤུགས་ལ་བསྟན་པ་རེད་ཟེར་བ་དེ་གསུངས་ད་ཤུགས་མི་འགྲོ་ཟེར། ངས་བརྗོད་གཞི་ག་རེ་ཆགས་བསྡད་འདུག་ཟེར་ནས་དབུ་མ་རྩ་བ་ཤེས་རབ་ཀྱི་ལེགས་བཤད་བདུན་པ། དཔྱོད་ལྡན་འཇུག་ཚུལ་དང་མ་བ་སོགས་ཆགས་བསྡད་འདུག་དེ་ཡིན་ཙང་། ཐོག་མའི་སྡེ་ཚན་གསུམ་ནང་ལ་ཅིག་བསྡུས་ནས་མར་བཤད་ཡ་ཡིན། གཞུང་དངོས་རིགས་ཀྱི་ཚིག་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། རྒྱ་ཡིག་གསུང་རབ་དགོངས་པ་ཇི་ལྟར་འགྲེལ་གྱི་ཚིག་དང་། དབུ་མ་རིགས་ཚོགས་དྲུག་སོ་སོ་ཡི་བརྗོད་བྱ་གང་ཡིན་གཉིས་དེ་དང་རྟོག་པ་གྱི་བརྗོད་བྱ་གཏན་ལ་ཕབ་པ་ཟེར། འོ་གསུམ་སྒོ་ནས་འདུག་ཟེར་ནས་བཤད་ཡོད། ད་ཐོག་མ་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱ་ཡིག་གསུང་རབ་ཀྱི་དགོངས་པ་ཇི་ལྟར་འགྲེལ་གྱི་ཚིག་དེ་ལ། དབུ་མ་རྩ་བའི་འགྲེལ་པ་དེ་ལ་རྣམ་གཞག་ལོ་ཙཱ་བས་མཛད་པའི་དེའི་ནང་འགྲེལ་པའི་ཐེག་པའི་ཆེད་ནས་ག་གསུངས་འདུག་ཟེར་བ་འོང་དུས། བདག་ཉིད་ཆེན་པོ་སློབ་དཔོན་ཆེན་པོ་མཛད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་ལ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསལ་བར་བཤད་པ་དང་འབྲས་བུ་གསང་སྔགས་བདེ་ཆེན་ཐེག་པའི་གསལ་བར་བཤད་པ་དང་དེ་ཉིད་དོན་གཅིག་ཏུ་སྟོན་པ་ཟེར་ནས་སྡེ་ཚན་གསུམ་སྒོ་ནས་བཀྲལ་བའི་དང་པོ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསལ་བར་བཤད་པ་དེ་ལ། ལྟ་བ་གཙོ་བོ་བསྟན་པ་ལ་དབུ་མ་རིགས་ཚོགས་ལྔ་དང་སྤྱོད་པ་གཙོ་བོ་བསྟན་པ་ལ། དེ་ནས་བརྒྱད་པ་དང་བར་མ་དང་བསྡུས་པ་རིམ་པ་དང་བྱང་ཆུབ་ཀྱི་ཚོགས་དང་མདོ་ཀུན་ལས་བཏུས་པ་དང་དེ་ནས་བཤེས་པའི་སྤྲིངས་ཡིག་གསུམ་གྱི། རྟག་ཆད་ཆ་མཉམ་པ་བསྟན་པ་ལ་དེ་ནས་འཇུག་པ་ལ་རྣམ་གཞག་རིན་པོ་ཆེའི་ཕྲེང་བ་ཟེར། འོ་དེ་ད་ལྟ་ག་ཟེར་ནས་འགྲེལ་པ་དེའི་ནང་དེ་འདྲ་ཅིག་ཟེར་གྱི་འདུག་དེ་ནས་རྒྱ་གར་ལ་ལོ་ཙཱ་བ་ཆེན་པོ་བྱས་པ་ཡིན་ན་རྩ་ཤེ་ཊཱིཀ་ཆེན་ལ་མགོན་པོ་འདིའི་སྦྱོར་བ་བྱེད་པ་ལ་སོགས་པ་རིགས་པའི་གནས་སུ་ཐུན་མོང་བ་དང་གཅིག་དེ་ནས་ནང་རིག་པ་ལ་ཡང་ལྔ་དང་ཕ་རོལ་ཏུ་ཕྱིན་པ་ཐེག་པ་ལྔ་དུ་མཛད། དེ་ནས་ཟབ་མོ་དབུ་མའི་ལམ་ངེས་པའི་ལམ། ག་ཟེར་ན་ངེས་པའི་དོན་ལམ་དུ་གྲུབ་པ་དེ་ལ། མདོ་ཀུན་ལས་བཏུས་པ་ནང་ནས་དེ་ནས་ཤེར་ཕྱིན་དགོངས་པ་དང་བྱང་སེམས་ཀྱི་སྡེ་སྣོད་ལ་སོགས་པ་མང་དུ་མཛད་ནས། ལམ་གྱི་སྒོ་ནས་གྲུབ་པ་དེ་གཅིག་དེ་ནས་རིགས་པའི་སྒོ་ནས་གྲུབ་པ་དེ་ལ་དབུ་མ་རིགས་ཚོགས་དྲུག་གི་སྒོ་ནས་དེ་ནས་རིགས་པའི་སྒོ་ནས་གཏན་ལ་ཕབ་པ་དེ་ནས་ཅིག་གསུངས་འགྲོ་དེ་གཅིག་ད་དེ་ནས་དེའི་མཛད་པའི་རིགས་ཚོགས་དྲུག་སོ་སོ་གི་བརྗོད་བྱ་གཉིས་དེ་གང་ཡིན་ཟེར་བ་ཡིན་ན། ད་དེ་ནས་མར་རྒྱས་པ་ཆེན་པོ་འགའ་ཞིག་ད་ཐ་མ་ལ་མདོ་སྡེ་འདྲ་པོ་ཅིག་ག་རེ་ཡིན་ཟེར་བ་ཡིན་ན། རང་སྡེ་ག་ཟེར་ནས་རང་བཞིན་གྱིས་སྡིག་པ་སྤོང་བ་རྣམས་ཀྱིས་དེ་ནས་དངོས་པོ་ཨ་ནི་རང་བཞིན་གྱིས་གྲུབ་པ་ཐེག་པའི་བསྒྲུབ་བྱ་བདེན་གྲུབ་འགོག་པ་ལ་དབུ་མ་རྩ་བ་ཤེས་རབ་དང་། དེའི་སྒྲུབ་བྱེད་རྟོག་གེའི་ཚིག་དོན་16་འགོག་པ་ལ་དེ་ནས་ཞིབ་མོ་རྣམ་འཐག་དེ་གཅིག་དེ་ནས་རང་བཞིན་མེད་པ་སྨྲ་བ་ལ་དགག་སྒྲུབ་དང་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་བསྟན་པ་དེ་ལ་རྩོད་ཟློག་དང་། ཕྱི་ནང་དོན་དམ་པར་མེད་ཅིང་ཐ་སྙད་དུ་ཡོད་པ་བསྟན་པ་དེ་ལ་སྟོང་ཉིད་བདེན་བཞི་པ་གཅིག་དེ་ནས་རང་བཞིན་མེད་པ་རྟོགས་མ་རྟོགས་ཀྱི་སྒོ་ནས་འཁོར་བ་ལས་གྲོལ་མིན་བསྟན་པ་དེ་ལ་རིམ་པ་གྲོལ་འཇུག་པ་དང་། ཐེག་པ་ཆེ་ཆུང་གི་ལམ་གང་ལ་ཞུགས་ན་ཡང་། ཐར་པ་ཐོབ་པར་བྱེད་པ་ལ་གང་ཟག་གི་ཆོས་ལ་རང་བཞིན་མེད་པ་རྟོགས་དགོས་པ་བསྟན་པ་དེ་ལ་ཐོག་མར་རིན་ཆེན་ཕྲེང་བའང་ཟེར། མདོ་ནས་ནི་རྩ་ཤེ་ཊིཀ་ཆེན་ལས་གསུངས་པ་ནང་བཞིན་བྱས་ཏེ་ཡོད་མེད་ཀྱི་མཐའ་སྤོང་གི་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་པའི་ཆ་ནས་དབུ་མ་གྲོལ་ཚུལ་དང་པོ་བཞི་དང་། དེ་ནས་མཐའ་བྲལ་རྟོགས་པའི་ལམ་གྱིས་འཁོར་བ་ལས་གྲོལ་ཚུལ་གཙོ་བོ་བསྟན་པ་ལ་ཨ་ནི་རིམ་པ་གྲོལ་འཇུག་པ་དང་རིན་ཆེན་ཕྲེང་བ་གཉིས་ཟེར། འོ་དེ་བར་དུ་ད་རིགས་ཚོགས་དྲུག་སོ་སོ་གི་ཨ་ནི་བརྗོད་བྱ་གཉིས་ལྡན་འདྲ་པོ་བྱས་ནས་དེ་འདྲ་བྱས་བྱས། ཕྲ་རགས་ཀྱི་ཆོས་ཡང་ཅིག་ད་མི་རྟག་པའི་ཕྲ་རགས་དེ་ཤེས་འོང་དུས་མི་རྟག་པའི་16་ནང་ལོགས་ལ་ད་ལྟ་ང་ཚོ་མི་རྟག་པའི་ཕྲ་རགས་གཉིས་ཡོད་མེད་ཟེར་བ་རེད། དེ་འདྲ་ཡིན་དུས་དེའི་ཐད་ལ་བླ་མ་ཆོས་ཀྱི་མཚན་གྱིས་ཕྲ་རགས་གཉིས་མེད་ཟེར་དུས་དེ་མ་ཡིན་པར་ཀུན་མཁྱེན་བླ་མ་དང་མཁས་པའི་གླིང་དང་པཎ་ཆེན་ལ་སོགས་པ་དེ་གིས་མི་རྟག་16་ནང་ཚན་མི་རྟག་པ་ཕྲ་རགས་གཉིས་ཡོད་ཟེར་དུས། ད་གལ་ཏེ་དེ་ལྟ་བུའི་མི་རྟག་པའི་ཕྲ་རགས་གཉིས་ཡོད་པ་ཡིན་ན་ཕྲ་རགས་གཉིས་ག་འདྲ་སྐྱེ་དགོས་པ་རེད། དེ་འདྲའི་གི་ཕྲ་རགས་གཉིས་པོ་གི་རང་བཞིན་དུ་འཛིན་པ་དེ་ཨ་ནི་འཛིན་ཚུལ་སོ་སོ་ཡོད་ཡོད་མ་རེད། དེ་ཡོད་ན་དེ་འདྲ་རེད་ཟེར་ནས་ཨ་ནི་གསུང་རོགས་ཟེར་ནས་ཐོག་མ་དེ་ཞུས་ཡིན། ཡོད་པ་དེ་ཁོ་གྲུབ་མཐའ་འོག་མ་འདི་ཚོ་གི་འཇོག་ཡ་དེ་དང་རོལ་འདི་འཇོག་ཡ་དེ་ལ་སྤྱིར་བཏང་གི་མི་རྟག་པ་ཟེར་དེ་ལ་ཕྲ་རགས་གཉིས་ཡོད་པ་དེ་གཅིག་པ་རེད། ག་རེ་ཟེར་ན་ཁོ་སྐད་ཅིག་གི་འགྱུར་བ་རགས་པ་དེ་ལ་མི་རྟག་པ་རགས་པ་དང་། སྐད་ཅིག་གི་འགྱུར་བ་ཕྲ་མོ་དེ་ལ་དེ་ནི་མི་རྟག་པ་ཕྲ་མོ་ཟེར་བའི་འཇོག་སྟངས་དེ་གྲུབ་མཐའ་འོག་མ་དང་ཐུན་མོང་གི་ཨ་ནི་ཕྲ་རགས་རྣམ་གཞག་འཇོག་སྟངས་དེ་གཅིག་པ་རེད། ད་མ་འདྲ་ཞིག་ག་རེ་རེད་ཟེར་ན་ལུགས་འདི་ལ་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་ཟེར་སྐད་ཆ་དེ་རེད། ད་བྱས་ཙང་འདི་བྱ་བ་དེ་ད་མི་རྟག་སོགས་ག་རེ་ཟེར་ན་16་ཡོངས་སུ་རྫོགས་པ་ལ་ཕྲ་བའི་མི་རྟག་སོགས་16་འཇོག་ཙང་ལུགས་འདི་ལ་ཕྲ་བའི་མི་རྟག་པ་ཟེར་ད་ཆ་ཆེ་ཆུང་བ་རེད། དེ་དང་ད་ད་ལྟ་དཔེ་ག་རེ་ཟེར་བ་དེ་སྤྱིར་བཏང་མི་རྟག་པ་ལས་ཀྱི་འཛིན་སྟངས་ལས་བྱས་པ་ཡིན་ན་ཁྱད་གཞི་ཕུང་པོ་སྟེང་དུ་བཞག་ནས་གཉིས་ཀ་རྟག་པར་འཛིན་པ་དེ་གཅིག་པ་རེད། ཡིན་པ་ཡིན་ན་འཛིན་སྟངས་མི་འདྲ་ཞིག་ག་རེ་ཡོད་རེད་ཟེར་བ་དེ་ལུགས་འདི་གིས་ཕྲ་བའི་མི་རྟག་པ་དེ་ག་རེ་བྱས་ནས་བཞག་རེད་ཟེར་བ་དེ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གཙོ་བོ་དྲངས་པའི་སྡུག་བསྔལ་གྱི་ཕུང་པོ་དེ་སྐད་ཅིག་སྐད་ཅིག་ནས་མི་འགྱུར་བར་འཛིན་པའི་འཛིན་པ་ལྟ་བུ་ག་རེ་ཟེར་ན་མི་འགྱུར་བར་འཛིན་པ་དེ་ལ་རྟག་འཛིན་བཞག་ནས་དེའི་ཞེན་ཡུལ་མེད་པ་དེ་ལ་ཨ་ནི་ལུགས་འདི་ལ་ཕྲ་བའི་མི་རྟག་པ་ཟེར་ནས་དེ་འདྲ་ཞིག་ཡོད་རེད་ཟེར། གསུང་བཤད་པ། འབྲི་བློ་གླིང་། བཀའ་རམས་དང་པོ། པདྨ་བཀྲ་ཤིས། བརྗོད་གཞི། རབ་བྱུང་15་པ་རང་བཞིན་བརྟག་པའི་སྐོར་བྱས། ཨ་ནི་གསུང་བཤད་པ་གཉིས་པ་དེ་འབྲི་བློ་གླིང་། བཀའ་རམས་དང་པོ། ཚེ་བརྟན་ནོར་བུ། བརྗོད་གཞི། རབ་བྱེད་18་པ་བདག་དང་ཆོས་བརྟག་པའི་སྐོར། གསུང་བཤད་པ་ལ་སྐར་མ་15་15་བྱས། ཨ་ནི་དྲི་བ་བཏང་མཁན་ལ་སྐར་མ་1་བྱས་པ་དེ་གསུངས་པ་རེད། ཐོག་མ་འདི་ལ་ཡང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེ་རིང་བགྲོ་གླེང་འདི་ཨ་ནི་ངེད་ཀྱི་ད་གཙང་ཤོག་གི་ནི་ད་བརྗོད་གཞི་འདྲ་ཟེར་ན་ད་རྩ་ཤེ་རབ་བྱེད་15་པ་ཨ་ནི་རང་བཞིན་བརྟག་པ་ཟེར་དེ་ཁྱེར་འདུག་ཨ་ནི་ད་སྤྱིར་བཏང་དེ་གཙང་ཤོག་ནང་ལོགས་ལ་ཡ། སྤྱིར་བཏང་དེ་རྩ་ཤེ་གི་ནི་སྤྱི་བཤད་ལབ་པ་དང་དེ་བསྡུས་བསྡུས་ཀྱི་བཀོད་ཡོད་པ། ཡིན་ནའི་ད་རབ་བྱེད་15་པ་དེ་གི་ད་བརྗོད་བྱ་གཙོ་བོ་ཟེར་ན་མི་འདུག་དེ་ལ་ཡ། ཨ་ནི་བརྗོད་བྱ་དེ་ལ་ཡ་ཨ་ནི་རྩ་ཚིག་བྱས་པ་ནི་ཤོ་ལོ་ཀ་ཨ་ནི་11་འདྲ་བོ་བྱས་འདུག་ད་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ན་ཨ་ནི། རང་བཞིན་ཟེར་ད་རང་བཞིན། རང་བཞིན་ཟེར་དེ་ལ་ཡ་ཨ་ནི་ད་ང་ཚོ་དགག་བྱ་རང་བཞིན་གྱིས་གྲུབ་པའི་རང་བཞིན། དེ་དང་ཨ་ནི་རང་ལུགས་ལ་ཡ་རང་ལུགས་ཀྱི་རང་བཞིན་གྱི་མཚན་ཉིད་བསྟན་པ་ཟེར་རང་བཞིན་ཁྱད་ཆོས་གསུམ་ལྡན། ཨོ་དེ་འདྲ་ཅིག་རེད་ཤག་ད། དངོས་པོ་རང་བཞིན་གྱིས་གྲུབ་པ་བཀག་པ་དང་ཨ་ནི་ཆོས་ཉིད་རང་བཞིན་གྱིས་གྲུབ་པ་ཁས་བླངས་པ་ལ་ཨ་ནི་འགལ་བ་མེད་ཟེར། ད་དོན་དུ་གཙོ་བོ་རང་བཞིན་གྱིས་གྲུབ་པ་ཨ་ནི་བཀག་བཞིན་པའི་རང་བཞིན་དེ་དང་ཨ་ནི་རང་ལུགས་ལ་ཡ་ཨ་ནི་རང་བཞིན་ཟེར་དེ་ག་འདྲས་འཇོག་དགོས་རེད་ཟེར། ད་གཙོ་བོ་དེ་རེད་ཤག་ད་དེ་ཡོང་དུས་ད་དེ་ནང་ལ་ཡ་ཨ་ནི་ད་ས་བཅད་འདྲ་བོ་ང་རང་གི་དེ་སྡེ་ཚན་འདྲ་བོ་བཞི་འདྲ་བོ་བཀོད་ཡོད། ད་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ན། རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ད་ཨ་ནི་བཀག་ས་སུ་རེད། དེ་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ཨ་ནི་ཕྱོགས་སྔ་སུ་ཡིན་དང་ད་དེ་སྐོར་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་རང་བཞིན་གྱིས་གྲུབ་པ་ཨ་ནི་མི་འདོད་པ་རྣམས་ཀྱིས་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ན་ཨ་ནི་བཀག་སྟངས་དེ་ལ་ཡ་ཨ་ནི་ག་འདྲ་ཅིག་བཀག་ཡོད་རེད། ད་གསུམ་པ་དེ་ལ་ཡ་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་ཡ་ཨ་ནི་ཆོས་ཐམས་ཅད་གཏན་ནས་མེད་པ་ཟེར་ན་མ་རེད། ཐ་སྙད་དུ་བྱ་བྱེད་ཀྱི་རྣམ་གཞག་འཐད་ཚུལ་ཟེར། ད་དེ་གཅིག་བྱས། ཨ་ནི་བཞི་པ་དེ་ལ་ཡ་ཨ་ནི་རང་ལུགས་ཀྱི་ཨ་ནི་རང་བཞིན་གྱི་མཚན་ཉིད་ཞེས་པའི་རང་བཞིན་དེ་ག་འདྲ་རེད། ད་སྡེ་ཚན་བཞི་འདྲ་བོ་དེ་ཞིག་བཀོད་ཡོད་རེད་བ། ད་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ཕྱོགས་སྔ་ཟེར་བ་དེ་སྤྱིར་བཏང་དེ། རྩ་ཤེ་ནང་ལོགས་ད་ཕྱོགས་སྔ་འདི་ཡིན་ཟེར་ད་གསལ་པོ་དམིགས་བསལ་མི་འདུག་ལ། ཡིན་ན་ཡང་ད་དེ་དོན་མ་བདེ་བ་དེ་ད་ང་ཚོས་དངོས་པོ་སྨྲ་བ་ད་གཙོ་བོ་ནི་ད་རང་རྒྱུད་པ་ལ་འོ་དེ་ཚོ་རེད། ད་དེ་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་རང་རྒྱུད་པ་དེ་ཚོ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་པ། ད་དེ་ལ་ཡང་རྒྱུ་མཚན་འདྲ་བོ་དེ་ལ་ངས་རྩ་ཤེ་ནང་བརྒྱད་འདྲ་བོ་ཞིག་བཏང་ཡོད་རེད་བ། ད་དེ་ནང་ལ་ཡང་གཅིག་འདྲ་བོ་དྲངས་པ་ཡིན་ན། སྡོམ་པའི་ཡོན་ཏན་གྱི་ལ་སོགས་པ་རང་གི་མཚན་ཉིད་གྲུབ་པའི་ཡི་གེ་ཡོད་པ་དེ། སྤྱིར་བཏང་རྗེ་རིན་པོ་ཆེ་གིས་ནི་ལེགས་བཤད་སྙིང་པོ་ནང་ལ་ཡ། སློབ་དཔོན་གྱི་དངོས་པོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ། ཐ་སྙད་དུ་བཞེད་པའི་ཁུངས་གསལ་བཤད་ཡིན་ནོ། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་དེ། བ་ཀ་པ་དང་ཨེ་ནི་ལེགས་ལྡན་འབྱེད་ཀྱི་གཞུང་རྣམས་སུ་ཨེ་ནི་ག་ལས་འཇིགས་མེད་ཀྱི་ག་ལས་འཇིགས་མེད་རང་འགྲེལ་ཡིན་པའི་གི་རོ། གསུངས་དེ་འདྲ་ལུང་འདྲེན་བྱེད་བྱེད་དེ་འདྲ་གསུངས་མི་འདུག་ལབ་ཡ་དེ་རོ། ད་འདི་ཡིན་པ་ཡིན་ན་ང་ཚོ་ཁ་སང་སྐད་ཆ་བྱུང་བ་རེད་ནི། རྒྱུད་བླ་མ་འདི་ཡང་རྗེ་བཙུན་འཇམ་མགོན་བརྩམས་མ་བརྩམས་སྒང་ལ་ང་ཚོ་དོགས་པ་བྱེད་ཡོད་དེ་རོ། འདི་དོགས་པ་བྱེད་མཁན་དེ་འདྲ་ཡོད་རོ། ཁོང་ཚོ་ཡིས་ག་འདྲ་གསུང་གི་རེད་ལབ་ན། ཨ་ནི། ཕར་ཕྱིན་གྱི་རྩོད་པ་པོ་ད་སློབ་དཔོན་སེང་གེ་བཟང་པོ་དང་ཨ་ནི། འཕགས་པ་འགྲོ་བདེ་ལ་སོགས་པའི་གཞུང་ནང་སོགས་ནི། རྒྱུད་བླ་མའི་ཚིག་གཅིག་ཡང་དྲངས་མི་འདུག་དེ་ཡིན་ཙང་རྗེ་བཙུན་འཇམ་མགོན་བརྩམས་པ་མ་རེད། འདི་ནི་དོགས་པ་ཆོད་ཀྱི་ཡོད་རེད། དེ་ཡིན་ན་འདི་ཙམ་གྱིས་མ་ཡིན་པ་སྒྲུབ་ཐུབ་ཀྱི་མི་འདུག་རེད། ཁོང་གི་རྗེས་འབྲང་དེ་ཚོ་གིས་ལུང་མ་དྲངས་པ་ཙམ་གྱིས་སྒྲུབ་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ཡི་གཞུང་ནང་སུ་ག་ལས་འཇིགས་མེད་ཀྱི་གཞུང་ལུང་མ་དྲངས་ན་འདི་ཡིན་ནི། ག་ས། རྩ་ཤེས་ཀྱི་རང་འགྲེལ་མ་ཡིན་པའི་ག་འདྲས་སྒྲུབ་ཐུབ་ཀྱི་རེད། རེད་ལགས་སོ། ཕར་ཕྱིན་སྐོར་ལ་མང་པོ་ཡོང་གི་རེད་བ། མདོ་དང་དེའི་ལས་ཀྱི་དེ་ནས་འགྲེལ་པ་དེ་རེད་མི་འདུག་ཕར་ཕྱིན་གང་གིས་ཀྱང་མ་མཛད་པའི་ཕྱིར་རེད་ཟེར་ཡ་དེ་ནས་ཕར་ཕྱིན་སྐོར་དེ་ནས་ཡོང་གི་རེད་བ། ད་ཚོད་ག་རེ་འགྲོ་བར་ཟེར་ན་ཕར་ཕྱིན་སྐོར་ཟེར་ཡིན་པ་ཡིན་ན་མངོན་རྟོགས་རྒྱན་གྱི་ད་འགྲེལ་པ་རྒྱག་མཁན་ནང་ལ་ཕར་ཉི་མ་དང་ཟླ་བ་ལྟ་བུ་དེ་འཕགས་པ་འགྲོ་བདེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་ཆགས་ཡོད་རེད་བ། ད་འཕགས་པ་འགྲོ་བདེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་ཀྱི་ཉི་སྣང་དང་རྒྱན་སྣང་དེ་ཚོ་ནང་ལ་ཡ་ཨ་ནི་དེ་ཚོ་གི་འགྲེལ་པ་མ་ཡིན་པ་མེད་པ་ཡིན་ན་ད་ཕལ་ཆེར་སུ་གང་གིས་མ་མཛད་པ་དེ་འདྲ་དགོས་ཀྱི་རེད། གལ་སྲིད་མཛད་དགོས་པ་ཡིན་ན་ཁོ་གཉིས་ཀྱིས་མཛད་པ་དངོས་སུ་དགོས་ཀྱི་རེད་ཟེར་བ་ད་དཔེ་དེ་བཞིན་དུ་ད་ལྟ་ཨ་ནི་མགོན་པོ་ཀླུ་སྒྲུབ་རེད་བ། ད་ཕྱི་ན་མགོན་པོ་ཀླུ་སྒྲུབ་དང་ཨ་ནི་སློབ་དཔོན་ཨ་ནི་འཕགས་པ་ལྷ་གཉིས་ཀྱི་སྐབས་སུ་ལ་ཡ་དབུ་མ་ཆེན་པོ་ཟེར་དེ་འདྲ་འདུག་ད་རེད་བ། ད་དེའི་རྗེས་ལ་ཡ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་ད་དཔལ་ལྡན་ཟླ་བ་གྲགས་པ་རྗེ་བཙུན་ཆེན་པོ་ཞིག་དེ་ནས་སླེབས་འོང་དུས་ད་ཐེག་པ་གི་ལྟ་བ་དང་ཁྱད་པར་སླེབས་འོང་དུས་ད་རྩ་ཤེས་ཀྱི་དགོངས་པ་གཙོ་བོར་འདྲེན་ནས་རྩ་ཤེས་ཀྱི་དགོངས་པ་བཀྲལ་ནས་ཁོ་ཚོ་ཕར་ཚུར་དེ་དགག་པ་རྒྱག་རེས་བྱེད་འོང་རེད་བ། ད་རྩ་ཤེས་ཀྱི་དགོངས་པ་བཀྲལ་འོང་དུས་ད་ག་ལས་འཇིགས་མེད་དེ་རྩ་ཤེས་ཀྱི་རང་འགྲེལ་ཡིན་པ་ཡིན་ན་དེ་ཚོ་གསུམ་ལ་གཅིག་གི་གཞུང་ལ་མ་ཐོན་པ་ཡིན་ན་གཞན་པ་དེ་གི་ནང་ཐོན་སྲིད་པ་རེད་བ། ད་ཁོ་ཚོ་གསུམ་དེ་རྩ་ཤེས་ཀྱི་འགྲེལ་པ་ད་བྱེད་པ་པོ་དེ་ད་གཙོ་བོ་ཆགས་ཀྱི་རེད། ད་དེ་ཡིན་ད་དེ་ནང་ལ་མ་ཐོན་པ་ཡིན་དུས་བོད་རང་འགྲེལ་མིན་པ་རྣམས་དེ་གོ་ཐུབ་ཀྱི་འདུག་ཟེར་བ་ད་དེ་ཆགས་ད་ཟེར་ན་ཇི་ལྟར་གོ་ཐུབ་ད། ལོ་ལགས་སོ། དེ་ནས། ང་རང་ཚོ་ཞིག་གི་ཆོས་ཆུང་མ་དེ་དང་ཐོག་ནས་ད་ཅི་གི་གོ་ཤ་ལ་བྱས་ན་ད་ཁ་ཁ་ཤས་ཅིག་ལ་གོ་ཤ་ཡོད་དེ་ཤི་རབས་ཤིག་རབ་བྱེད་ཀྱི་འཁྲུལ་ཚུལ་བརྗོད་པ་ཟེར་གཅིག་དང་། དེ་ནས་རབ་བྱེད་ཀྱི་ཚིག་དོན་མདོ་ཙམ་འགྲེལ་བ། གཞུང་དོན་ལས་འཕྲོས་པའི་དོགས་པ་ཅུང་ཟད་འགོད་པ། མཇུག་བསྡུ་བ་ཞེས་བཞི་རབ་བྱེད། ད་འདི་ནང་ལ་དང་པོ་དེ་ལ་ཡང་ག་རེ་ཟེར་ན་ས་བཅད་དེ་ནང་ལ་འཁྲུལ་ཚུལ་འདི་བརྗོད་མ་ལ་ཆགས་མི་འདུག་ཟེར་ན་འདུག་ན་ཐང་། ཨ་ནི་ད་ལྟ་ངས་འདི་ནང་ལ་ད་ཚིག་དོན་རོབ་ཙམ་ཅིག་མར་བྲིས་ཡ་ཅིག་བྲིས་བཞག་ཡོད་ལ། ད་འདི་ནང་ངས་ཚིག་ཞུས་ན་བསམ་སོང་། ད་ཟེར་ན་འདུག་ཨ་ནི་ངས་འདི་ནང་ལ་དོགས་གཅོད་ལྟ་བུ་དེ་ད་ཅིག་དཔྱད་པ་རོབ་ཙམ་ཞིག་ཡོང་མི་འདུག་རབ་བྱེད་ཀྱི་གོ་བ་ལེན་ཡ་ཆེད་དུ་ངས་གཙོ་བོ་དེ་ཡང་ཁོ་ཚིག་ཉུང་ཉུང་ཞིག་ལས་མེད་པ་ཡིན་དུས་འདི་ནང་ལ་ཤོ་ལོ་ཀ་12་ཙམ་ཡོད་འདུག་འདི་ཡིན་དུས་འདིའི་ནང་། ཨ་ནི་གོ་བ་ཅིག་ཡོང་ཡ་ཞིག་ཡིན། ཚིག་སྒྲིག་ལ་ཅིག་རོགས་པ་ཞིག་ཞུ། ད་འདི་ནང་ལ་གསལ་བཤད་ཞུ་ཡ་ཅིག་ལ་ཚིག་སྒྲིག་འདིའི་ནང་ལོགས་ལ་ས་བཅད་ཅིག་བཞག་པ་རེད། ས་བཅད་དེ་ཡང་ག་རེ་ཡིན་ན་དྲན་དགོས་པ་ད་ད་དེ་ཨ་ནི་རྩ་ཤེས་ཊིཀ་ཕྲེང་ཁོ་རང་གི་ས་བཅད་དེ་ཨ་སི་མཐུན་དུ་ཡོད་ན་འདི་ནང་ཏེས་ཏེས་ཐོལ་བ་ཡིན། འདི་ངའི་རྒན་ལགས་རིན་པོ་ཆེ་གིས་ད་ལྟ་འདི་ཞིག་དང་རྩ་བ་ཤེས་རབ་ཀྱི་འགྲེལ་པ་ཞིག་དང་འདིའི་ནང་ནས་ཚུར་ཨ་ནི་ཁ་བཏང་བ་དེ་ཏིས་གོ་བདེ་བ་འདུག་བ། གོ་བདེ་བྱས་ནས་ཡིན། དེ་འདི་ནང་ནས་ཚིག་དོན་འབྲི་ཚུལ་གྱི་ཐད་དང་། ད་འདི་ནང་ལོགས་བཀོད་པའི་རྩོམ་ཤོག་ནང་དོན་དག་དང་འབྲེལ་ནས་ཨ་ནི་ནོར་འཁྲུལ་དང་ག་རེ་ཡོད་མེད་ཐོག་མ་འདི་ལ་དགོངས་སེལ་ཞུ་ཡ་ཡིན། ག་རེ་ཟེར་ན་ད་ང་ཚོ་དང་པོ་ཨ་ནི་གང་ལ་རྩོམ་ཤོག་འབྲི་ཡ་ནས་ཡོང་སྲིད་ནང་བཞིན་ད་རེས་ཐོག་མ་དང་པོ་རེད། གཏམ་བཤད་བྱེད་རྒྱུ་ཡང་ཐོག་མ་དང་པོ་རེད། རྩོམ་ཤོག་འབྲི་ཡ་ཡང་ཐོག་མ་དང་པོ་ཡིན་དུས་ཨ་ནི་བརྗོད་བྱ་རྗོད་བྱེད་གང་གི་ཐད་ནས་ཀྱང་ཡག་པོ་ཞིག་ཡོང་ཡ་ད་རེ་བ་མི་འདུག་བ། དེ་ནང་བཞུགས་ཚུལ་ཆ་ནས་ཡང་ཚང་མ་བྲེལ་བ་ཚ་པོ་མེད་ཤ་སྟག་རེད། དཀའ་ལས་ཁག་པོ་རེ་བྱུང་སོང་། ཨ་ནི་གང་ཞུ་དག་དང་དེ་ཚོ་ཡག་པོ་བྱུང་མི་འདུག་ཚང་མས་སོ་སོའི་ཞུ་བ་ཞིག་རོ་དེ་ཞིག་དང་པོ་ནས་ཞུ་ཡིན། ད་འདི་ནང་ངས་ས་བཅད་རོ་བྱས་ན། མ་བྲིས་ཡོད། ད་དང་པོ་མ་སྤྱི་བཏང་ནས་བྲིས་ནས་རབ་བྱེད་དེ་རབ་བྱེད་27་ཡོད་པའི་ནང་ལོགས་ནས་ཨ་ནི་ཉམས་ལེན་གྱི་རིམ་པ་སྟོན་པའི་གཞུང་དེ་ཆགས་ཀྱི་ཡོད་རེད། ད་དེ་ཨ་ནི་བྱང་མ་ག་རེ་རེད་ཟེར་དེ་གསུངས་བྱུང་བ། ད་ལྟ་རབ་བྱེད་ད་27་ཡོད་པའི་ནང་ནས་27་ནང་ནས་ཨ་ནི་བདག་དང་ཆོས་བདག་སོ་སོར་ཕྱེ་བ་གཅིག་དང་སོ་སོར་མ་ཕྱེ་བ་གཅིག་དེ་ནང་ལོགས་ནས་ད་གང་ཟག་བདག་མེད་སྒྲུབ་བྱེད་ཀྱི་ཨ་ནི་གང་ཟག་བདག་གྲུབ་པའི་བསྒྲུབ་བྱ་དགག་པ་དང་སྒྲུབ་བྱེད་དགག་པ་དེ་ལ་རབ་བྱེད་བཅུ་དང་ཆོས་ཀྱི་བདག་འགོག་པའི་ཨ་ནི་ངོ་བོ་དགག་པ་དང་སྒྲུབ་བྱེད་དགག་པ་གཉིས་ནང་ལོགས་ནས་ཨ་ནི་དེ་ལ་ཡང་རབ་བྱེད་བརྒྱད་བྱས། ཨ་ནི་ཉམས་ལེན་གྱི་རིམ་པ་གཙོ་བོ་སྟོན་པའི་རབ་བྱེད་ཀྱི་གཞུང་འདི་རྩ་ཤེས་རབ་བྱེད་18་པ་དེ་བཞག་དེ་ནས་རྩོད་པ་སྤོང་བ་འདི་ལ་རབ་བྱེད་གཉིས། རབ་བྱེད་24་དང་ཚང་མ་བྱེད། ད་རྩ་བདུན་པ་རྩ་བརྒྱད་འདི་ ནི་སྒྲུབ་བྱེད་ཀྱི་གོང་གི་རྣམས་ཀྱི་ད་ཕན་ཡོན་དེ་དང་གནས་སྐབས་ཀྱི་ཕན་ཡོན་དང་ནི་མཐར་ཐུག་གི་ཕན་ཡོན་ཟེར་གྱི་བསྟན་འདུག་ག་26་དང་27་རེད། འོ་ད་དེ་འདྲའི་རེད་ཞེས་ད་འདི་ན་ནས་ངས་ད་ནི་གཙོ་བོ་འདི་ཉམས་ལེན་གྱི་རིག་པའི་སྐོར་གྱི་ཡིན་ཟེར་གྱི་འདུག་ག་ད་འདི་ད་འདི་འཇམ་དབྱངས་དགའ་བོ་དངོས་གྲུབ་འདི་འདྲ་འཇམ་དབྱངས་དགའ་བོ་འདི་འདྲ་གསུངས་ཤག་འདི་ངས་ཡང་སྒོམ་ཆེན་པོ་རེད་ཞེས་མཐོང་སོང་། ག་རེ་ཟེར་ན་ད་ལྟ་གི་ང་ཚོ་མི་ཚེ་གི་བྱུང་བ་འདི་ནང་ད་ལྟ་ཨ་ནི་རེད་བ། ཨ་ནི་རང་བཞིན་མ་དམིགས་པ་ལ་ཡ་རྒྱུ་དང་ངོ་བོ་ཆ་ཅན་མ་དམིགས་པ་གསུམ་དུ་ཕྱེ་བའི་རང་བཞིན་མ་དམིགས་པ་དེ་དང་རང་བཞིན་མ་དམིགས་པ་གཉིས་འདྲ་གི་མ་རེད་ཟེར་བ། དེ་ལ་ད་ལྟ་གི་འདི་གི་ནང་ལ་རྒྱལ་ཚབ་རིགས་ཀྱི་ནང་ལོགས་ནས་ལུང་དེ་དྲངས་པ་དེ་དང་ཨ་ནི་ད་ལྟ་གི་རྟོགས་ལྡན་གྱི་ལུང་དེ་དྲངས་པ་དེ་ག་རེ་ལུང་དེ་དྲངས་པ་གསུམ་དུ་ཡོད་པའི་ནང་གི་རང་བཞིན་མ་དམིགས་པ་མ་རེད། སྤྱིར་བཏང་གི་རང་བཞིན་མ་དམིགས་པ་རེད། ཁྱད་པར་ཅིག་རང་བཞིན་དེ་རེད་ད། དེ་འདྲ་ཅིག་ད་དེ་ནི་ད་དམིགས་བསལ་དེ་འདྲ་ཅིག་ཡང་། ཇོ་ད་སོང་མང་ད་ཚ་ཡིན་དེ་ཕ་བཀོད་པ་ཙམ་རེད་ར། ང་རང་གིས་ལྟ་སྟངས་བྱས་པ་ནི་དེ་ཁྱེད་རང་གལ་སྲིད་ང་ལ་རང་བཞིན་མ་དམིགས་པའི་རྟགས་ཡང་དག་དེ་རེད་མ་རེད་ལབ་ན། རང་བཞིན་མ་དམིགས་པའི་རྟགས་ཡང་དག་ལ་ཡིན་གཅིག་མིན་གཅིག་མཚན་ཉིད་རྟགས་སུ་བཀོད་དགོས་ཀྱི་ཡོད་སྲིད་མ་རེད་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པས་ད་རང་འདོད་དོ། དེ་ནང་བཞིན་ད་ལྟ་འདི་རྟགས་དེ་ཁྱབ་བྱེད་མ་དམིགས་པའི་རྟགས་དང་རང་བཞིན་མ་དམིགས་པའི་རྟགས་དང་གཉིས་ཀ་རེད་ཟེར་ལབ་ས་རེད། ད་ལྟ་འདི་རེད་ད། དེ་ང་རང་ཚོ་རང་གི་ལྟ་བུ་གི་ཐུན་མོང་མ་ཡིན་པ་གི་ད་དངོས་གནས་དྲང་གནས་ཀྱི་ཅིག་རྩོད་ས་ན་མི་འདུག་དེ་རྩོད་གྲྭ་རེད་བ། རྩོད་གྲྭ་རྩོད་པ། དངོས་གནས་དྲང་གནས་ཁྱོད་རང་ལ་རྟགས་གསལ་བཏང་ན་ལྟེ་བ་ལས་བགྲོ་གླེང་ཡག་རེ་རྩ་བ་ནས་ཡོད་མ་རེད་བསམ་གི་ཡོད་ད། དངོས་གནས་དྲང་གནས་རིག་པ་བརྡར་ཤ་དང་དཔེ་ཆ་ཡག་རེ་ཡག་ཚུལ་བཏང་དགོས་ལ་དགོང་དག་དེ་དམ་བཅའ་ཆེན་པོ་རྩོད་པ་བགྲོ་གླེང་མཆོག་ཏུ་གྱུར་པ་ཞིག་དེ་མཐོང་གི་འདུག་ང་རང་ཚོ་སོ་སོའི་མཐོང་ཚུལ་གྱི་རེད་བ། ཡིན་ན་ཡང་ད་དངོས་གནས་དྲང་གནས་ཡང་འདི་སྐབས་ཁོ་ལ་འདི་བགྲོ་གླེང་དགོས་པ་རེད་བསམ་ཡོད་དགོས་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དུས་རབས་21་ནང་ལ་ཁོ་ཨ་ནི་གཅིག་པའི་དེ་གི་རྣམ་པ་ཅིག་དེད་བསྡད་ཡོད་ཙང་ནས་ཁོ་ང་རང་ཚོ་དུས་རབས་དེ་དང་དེ་གོམ་པ་སྤོ་ཐུབ་དགོས་ན་ཅང་གལ་ཆེན་པོ་རེད་བ། དེ་ཚོ་དགོས་པ་རེད། སྤྱིར་བཏང་ང་རང་ཚོ་ག་རེ་བཤད་སྲོལ་ཡོད་རེད་ཟེར་ན་འདི་བགྲོ་གླེང་དེ་དང་པོ་རྩོད་པ་དང་ག་རེ་དགོས་བཤད་སྲོལ་ཡོད་ཟེར་ན་ད་ལྟ་དགེ་ཆེ་དགེ་ལུགས་རྒྱུགས་སྤྲོད་ལ་ཨ་ནི་ག་ཟེར། ཡང་མ་འགྲེལ་བཤད་རྒྱག་པ་གི་ཅིག་འདི་འདི་ཡང་ཅིག་བཙུགས་འདུག་ཨ། དེ་ཚོ་ག་རེ་ལ་དམིགས་ཀྱི་རེད་ཟེར་ན་ང་རང་ཚོ་དགེ་བཤེས་བླ་བྲང་དང་དཔེ་དངོས་གནས་དྲང་གནས་རྗེ་བོ་གི་བརྒྱུད་པ་གྲྭ་ཚང་ལ་ཕེབས་མདོ་སྔགས་ཡོངས་སུ་རྫོགས་པ་ཞེ་པོ་མཁྱེན་རྒྱ་ཆེན་པོ་ཡིན་ན་ཡང་དམངས་ནང་ལ་མ་བཤད་དགོས་དུས་བཤད་སྟངས་དེ་ཞེ་དྲག་མེད་དེ་མེད་པ་ཞིག་མ་བགྲོ་གླེང་གནང་རྐྱང་དེ་གཏིང་ཟབ་པོ་ཞེ་པོ་ཡོད་ད། གཏིང་ཟབ་པོ་ཞེ་པོ་ཡོད་རེད། དངོས་གནས་དྲང་གནས་དཔེ་ཅིག་རྩ་བ་ཤེས་རབ་དེ་དགག་བྱ་གང་ཡོད་དེ་ལ་འགྲེལ་བཤད་ལྟ་དགོས་ན་ཐོས་པ་མེད་པ་ཡོད་རེད་ཟེར་ན་ཡང་དམངས་ལ་མ་ཚིག་སྤྲད་དགོས་དུས་བཤད་སྟངས་དེ་ཞེ་དྲག་མ་འདང་ཡོང་དེ་འདྲའི་རྣམ་པ་ཅིག་མཐོང་རེད། འོ་དེ་མཐོང་བ་ཡོད་ཙང་དེ་གི་དོན་ལ་ད་ང་ཚོ་དེ་ནས་བགྲོ་གླེང་སོགས་ཟེར་ན་བཤད་ཡག་གི་ད་དགེ་ལུགས་རྒྱུགས་སྤྲོད་ནང་ད་ལྟ་ཅིག་བཙུགས་འདུག་ལྷ་རམས་པ་ལ་ནི་ག་རེ་བཤད་རྒྱུགས་ནང་ལ་ཅིག་ཐོས་པ། ལྷ་རྗེ་སྲིད་ཞིའི་གཙུག་རྒྱན། ཏཱ་ལའི་ཞི་བའི་དེད་དཔོན་ཆེན་པོ་གོང་ས་བླ་མའི་ནོར་འདྲེན་ཤཱཀྱའི་རྒྱལ་ཡོངས་ལ་ཐུགས་རྗེ་ཆེ་གཟིགས་པ་ཆེ། དེའི་རྗེས་ལན་འདི་ཚད་ནས་མེད་ན་རྗེ་བཙུན་ཡོད་མེད་མ་འོངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོ་སོ་འོང་གི་ཚོགས་པ་མེད་དེ་དཔལ་བཟང་པོ་མཆོག་གིས་ཀ་པ་ཐུགས་སྤྲོ་རིན་པོ་ཆེ་ལ་གོ་ས་དེ་ཤོག་སྔོན་དུ་བསྡུ་བའི་ཐོག་ནས་དེ་རིང་འདི་བགྲོ་གླེང་ཉིན་གཉིས་པའི་ཕྱི་དྲོ་གི་མཉམ་ཞུགས་ཡོང་མཁན་སེར་སྨད་གྲུབ་ཐོབ་དགེ་བཤེས་མཆོག་དང་ཚོགས་ཆེན་དབུ་འཛིན་ལ་ཆེན་མོ་ད་ག་ནང་བཞིན་དགེ་བའི་བཤེས་གཉེན་ཆེན་པོ་ཚོགས་ཆུང་ད་ག་ནང་བཞིན་ཆེས་མཐོ་དགེ་ལགས་རྣམ་པ་ཚོ་ད་ག་ནང་བཞིན་བགྲོ་གླེང་ཉིན་གཉིས་ཀྱི་འདི་ལ་དེ་ནས་གསུང་བཤད་པ་རེད། འོ་ནོར་ན་འདི་མོ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་དེ་རིང་འདིའི་འདུས་མདོ་གི་སྐད་ཆ་ཚིག་ཁ་ཤས་ཞུ་དགོས་རེད་ཟེར་ཏེ་མཛད་རིམ་ནང་སྐད་ཆ་འདུག་དེ་འདྲའི་རྩ་ད། རྒྱལ་བ་དགྱེས་པའི་འཆད་ཁྲིད་ག་རེ་ཕུལ་དགོས་རེད་ཟེར་ན། ངས་ནས་གཞུང་ཆེན་ལ་ཐོས་བསམ་སློབ་གཉེར་བྱེད་ཡ། རྩ་བའི་ཆ་ནས་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་དེ་ནས་གཞུང་ཆེན་ལ་ཐོས་བསམ་སློབ་གཉེར་བྱེད་ཡ་དེ་ད་ང་ཚོ་ཁོང་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་གྱི་དྲིན་ལན་ཟེར་ན་མི་འདུག་རྒྱལ་བ་དགྱེས་པའི་འཆད་ཁྲིད། དེ་ནས་ད་ལྟ་ཞལ་བཞུགས་པ་རྣམས་ཀྱི་སྐུ་ཚེ་ཚེ་རིང་ཡོད་དེ་ཆོག་གི་རེད། ཞལ་མ་བཞུགས་པ་རྣམས་ཀྱི་ཐུགས་དགོངས་རྫོགས་པ་ཡོད་དེ་ལ་དེ་ནས་ཡོང་གི་རེད་བསམ་གི་འདུག་དེ་ཡིན་ཙང་ད་ལྟའི་ཆ་ལ་ད་ལྟ་ང་ཚོ་གྲྭ་ཚང་དྲུག་གི་ནང་ནས་ད་ཕྱི་བསྟན་པ་རྒྱས་པ་དང་ལྷག་པར་དུ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་ཉིད་དེ་གའི་ཡུན་རིང་རྒྱུན་གནས་ཐུབ་པ་ལ་ད་ངས་ནས་དགེ་འདུན་གྱི་སྡེ་ལ་འགྲོ་བ་ལས་དགེ་འདུན་གྱི་སྡེ་ཡོད་ད་ག་ཟེར་ངོ་བ་ཙམ་མ་ཡིན་པ་དེའི་ནང་ན་ཐོས་བསམ་སློབ་གཉེར་ངས་ནས་ཚད་དང་ལྡན་པ་ད་ཡོང་མིན་ལ་རག་ལས་དགོས་རེད། དེ་ཡིན་ཙང་ད་དེའི་ནང་ནས་ཨ་ཡེ་ནང་གི་ད་ཡེ་སྒོ་ང་ནང་གི་གསེར་རི་འདྲ་བོ་དེ་ད་ངས་ནས་གྲྭ་ཚང་དྲུག་གི་དེ་ནས་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་ཚོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ངས་ནས་འདིར་ཕེབས་མཁན་རྣམ་པ་ཚོ་ངས་ནས་ལོ་ཚད་ཀྱི་ཆ་ནས་ཡིན་ན་འདྲ་གང་གི་ཆ་ནས་ཡིན་ན་ཡང་ངས་ནས་ཀྱི་མ་འོངས་པ་ལ་བསྟན་པ་འཛིན་སྐྱོང་སྤེལ་གསུམ་བཟོ་ཐུབ་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ད་ཕེབས་ས་རེད་བསམ་བསམ་གྱི་ངས་ནས་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ད་དམིགས་བསལ་ང་ཚོ་དུས་རབས་གསར་པའི་ད་ང་ཚོ་གཞོན་སྐྱེས་ཚོ་མི་རབས་གསར་པ་ཚོ་ད་འགན་ཕྲག་ཏུ་བབས་པའི་ལས་འགན་ཞིག་བབས་བསྡད་ཡོད་ད། དེ་འདྲ་ཡིན་ཙང་ད་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་རྣམ་པ་ཚོ་གི་ད་ལྟ་ནང་བཞིན་གྱི་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་ཉིན་མཚན་ཁོམ་ལོང་ཡོད་དུས་ཀྱི་ནས་བསླབ་པ་སློབ་གཉེར་རྩ་བའི་ཆ་ནས་དམ་ཚིག་དང་སྡོམ་པ་དེ་ཚོ་ཚུལ་བཞིན་དུ་བསྲུངས་ནས་དེའི་ཐོག་ནས་ཀྱི་ནས་དེ་ནས་ཐོས་བསམ་སློབ་གཉེར་ཅིག་ཕྱིན་པ་ཞིག་བྱུང་བ་ཡིན་ན་རང་ཉིད་ལ་ཡང་ཕན་ཐོགས་པ། གཞན་ལ་ཡང་ཕན་ཐོགས་པ། ཡོང་གི་རེད་བསམ། གཞན་ང་ཚོ་ཁ་ཤས་དེ་ལ་སློབ་གཉེར་འདྲ་པོ་ བྱུང་བའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བདག་སོགས་རྣམས་ཀྱི་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་ཡིན་སོང་ཙང་ན། ཐོག་མ་དེ་ལ་ཨ་ནི་གྲྭ་ཚང་འདི་ཉིད་ཀྱི་ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དངོས་གནས་དྲང་གནས་ཟླ་བ་གཅིག་གི་རིང་དེ་ལ་ཨ་ནི་ཡ་རེད། ད་ཞོགས་ཀས་ཀྱི་བགྲོ་གླེང་དང་ཉིན་གུང་གི་གཞུང་བཤད་ཨ་ནི་དགོང་དག་གི་དམ་བཅའ་དེ་ལ་ཨ་ནི་གཟིགས་རྟོག་གནང་ཡས་དང་ཨ་ནི་དམ་བཅའ་ལ་ཆག་མེད་དུ་ཕེབས་ནས་དངོས་གནས་དྲང་གནས་ཧ་ལས་པ་གི་ཐུགས་ཁུར་དང་རྒྱབ་སྐྱོར་ཧ་ལས་པ་གནང་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ཨ་ནི་ཚོགས་ཆེན་ཞལ་ངོ་རྣམ་པ་གཉིས་གཙོས་པའི་ཚོགས་ཆེན་ཞལ་ངོ་རྣམ་པ་གཉིས་ནས་ཨ་ནི་དངོས་གནས་དྲང་གནས་ཞོགས་ཀས་ཀྱི་བགྲོ་གླེང་དང་ཉིན་གུང་གི་གཞུང་བཤད་ཨ་ནི་དགོང་དག་གི་དམ་བཅའ་སོགས་ལ་ཧ་ལས་པ་གི་ཐུགས་ཁུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཚོགས་ཆེན་དབུ་མཛད་ཆེན་པོ་མཆོག་ནས་ཨ་ནི་བགྲོ་གླེང་གི་ཉིན་གཉིས་རིང་དེ་ལ་ཚོགས་མགོན་ལ་ཕེབས་ནས་ཨ་ནི་ཞལ་འདོན་གསུང་བ་མཇུག་གི་བསྔོ་བ་དེ་གསུང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་གཙོ་སྐྱོང་ལ་ཨ་ནི་ཉི་མ་གཉིས་ཀྱི་རིང་ལ་གཙོ་སྐྱོང་མི་འདྲ་ཨ་ནི་གཙོ་སྐྱོང་གི་མཁན་ཚབ་ཕེབས་ནས་ཨ་ནི་གཙོ་སྐྱོང་གི་ཨ་ནི་དང་འདི་ལ་གཙོ་སྐྱོང་གི་ད་ལྟ་འོ་དེ་གཙོ་འགན་ཁུར་ནས་ཧ་ལས་པ་གི་ཐུགས་ཁུར་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གཏམ་བཤད་པ་རྣམ་པ་བརྒྱད་དང་ཨ་ནི་གྲོས་འདོན་པ་རྣམ་པ་བརྒྱད་འོ་དེ་ཚང་མ་ལ་ཨ་ནི་ཧ་ལས་པ་གི་བགྲོ་གླེང་དེ་ཚོ་གི་ད་བར་དང་འོ་དེ་ཚོ་ཧ་ལས་པ་ཡག་པོ་གྲ་རྒྱས་པོ་དེ་ནས་གནང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་འོ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་ཡིན། འོ་དེ་འདི་ནས་འདིའི་ནང་ན་ཨ་ནི་སེ་ར་ཚོགས་ཆེན་གྱི་ཨ་ནི་ཕྱག་མཛོད་རྣམ་པ་དང་སེ་ར་བྱེས་སྨད་གཉིས་ཀྱི་ཕྱག་མཛོད་རྣམ་པ། འོ་དེ་ཚོ་ཚང་མ་གི་ཧ་ལས་པ་གི་ཐུགས་ཁུར་དང་ཨ་ནི་ཞོགས་ཀས་ཀྱི་ཕ་གི་སེ་ར་ཚོགས་ཆེན་ནང་ན་ཨ་ནི་ང་ཚོ་སྡེ་ཚན་ནས་སྡེ་ཚན་གསུམ། སེ་ར་སྨད་ཡིན་ན་ཨ་ནི་སྡེ་ཚན་དྲུག་སེ་ར་བྱེས་ཡིན་ན་སྡེ་ཚན་བརྒྱད་སྒོ་ནས་ཨ་ནི་དེ་ཚང་མ་ལ་ཨ་ནི་གོ་སྒྲིག་བྱེད་ཡ་དང་ཡ་མ་དང་ཡ་ཧ་ལས་པ་གི་ཐུགས་ཁུར་དང་ཨ་ནི་རྒྱབ་སྐྱོར་ཧ་ལས་པ་གནང་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ད་ལྟ་ཚོགས་ཆེན་གྱི་ཨ་ནི་དཀོར་གཉེར་དང་ཨ་ནི་ཁ་པར་བཟོ་མཁན། འོ་དེ་ནས་ཇ་མ། ཨ་ནི་ཇ་དེ་ཚོ་ཧ་ལས་པ་གི་ཟླ་གཅིག་གི་རིང་ག་ལ་དངོས་གནས་དྲང་གནས་ཧ་ལས་པ་གི་ཡག་པོ་གནང་སོང་། དཔེ་མ་སྲིད་པ། འོ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཐའ་དོན་ང་ཚོ་གྲྭ་མང་ཡོངས་ནས་ཟླ་བ་གཅིག་གི་རིང་ག་ལ་དངོས་གནས་དྲང་གནས་ཚོད་བ་ཆད་ལྷག་མེད་པ་མ་ལུས་པ་དངོས་གནས་དྲང་གནས་ཧ་ལས་པ་གི་ཡག་པོ་ཞིག་བྱུང་སོང་བས། འོ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ད་ང་ཚོ་གི་ཟླ་བ་གཅིག་གི་རིང་ག་ལ་ད་ཆོས་ལྡན་གྱི་བྱ་བ་ཡིན་སོང་ཙང་ཆོས་ལྡན་གྱི་བྱ་བ་གི་ཨ་ནི་དགེ་རྩ་ཇི་སྙེད་ཅིག་གང་བསགས་ཡོད་པ་དེ་ཉིད་ཨ་ནི་སངས་རྒྱས་ཐོབ་པའི་རྒྱུར་འགྱུར་བ་ཅིག་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡིན་གཅིག་མིན་གཅིག་གནང་རོགས་གྱིས་ཟེར་ནས་འོ་དེ་ཞུ་ཡ་ཡིན།